ད་དེ་ནས་ཞི་གནས་དང་ལྷག་མཐོང་གཉིས་ཀ་སྒོམ་དགོས་པའི་རྒྱུ་མཚན། ཅིའི་ཕྱིར་ཞི་གནས་དང་ལྷག་མཐོང་རེ་རེ་བ་བསྒོམས་པས་མི་ཆོག་པར་གཉིས་ཀ་སྒོམ་དགོས་པ་ཡིན་སྙམ་ན། ཨ་ནི། ད་དཔེ་ཅིག་མར་གསུངས་ནི་དེ་ནས་ཟབ་མོའི་དོན་ལྟ་བ་ལ་ཡང་། ཟབ་མོའི་དོན་ད་གཙོ་བོ་སྟོང་པ་ཉིད་ཀྱི། དེ་ཁོ་ན་ཉིད་ཀྱི་དོན་ཕྱིན་ཅི་མ་ལོག་པར་ངེས་པའི་ཤེས་རབ་དང་། སེམས་དམིགས་པ་ལ་ཇི་ལྟར་འདོད་པ་བཞིན་དུ་གནས་པའི་མི་གཡོ་བ་གཉིས་དང་ལྡན་ན། ཡུལ་དེ་ཁོ་ན་ཉིད་གསལ་བར་མཐོང་གི། སེམས་གཞན་དུ་མི་འཕྲོ་བར་གནས་པའི་མི་རྟོག་པའི་ཏིང་ངེ་འཛིན་ཡོད་ཀྱང་། ད་ངས་ལ་མཐོང་གི་རེད་ཟེར་བ། དེ་ལས་གཞན་དུ་ཡར་རེ་རེ་རུ་ཕྱིན་བྱས། སེམས་གཞན་དུ་མི་འཕྲོ་བར་གནས་པའི་མི་རྟོག་པའི་ཏིང་ངེ་འཛིན་ཡོད་ཀྱང་། ཡིན་ལུགས་རྟོགས་པའི་ཤེས་རབ་མེད་ན་ཏིང་ངེ་འཛིན་ལ་ཇི་ཙམ་གོམས་ཀྱང་ཡིན་ལུགས་རྟོགས་པ་མི་སྲིད་ལ། བདག་མེད་ཁོང་དུ་ཆུད་པའི་ལྟ་བ་ཡོད་ཀྱང་སེམས་རྩེ་གཅིག་ཏུ་གནས་པ་བརྟན་པའི་ཏིང་ངེ་འཛིན་མེད་ན། ཡིན་ལུགས་ཀྱི་དོན་གསལ་བར་མཐོང་བ་མི་སྲིད་པའི་ཕྱིར། ཡིན་ལུགས་ལ་གསལ་སྣང་ཐོན་པ། ཟེར་ཟེར་ན་ད། ཞི་གནས་མེད་ན་སྟོང་ཉིད་རྟོགས་ཡག་ཡོང་གི་རེད་དེ། སྟོང་ཉིད་རྟོགས་པའི་རྗེས་དཔག་མི་མཚན་ཉིད་ཚང་རྒྱུད་ལ་སྐྱེ་ཡག་ཡོང་གི་རེད། དེ་ལ་བརྟེན་ནས་ཅིག་ག་སོགས་རེད་བོད་སྐད་ཉམས་མྱོང་མིན་སྐྱེ་ཡག་ཡོང་གི་རེད་དེ། ཡིན་ནའི་གསལ་སྣང་ཐོན་ཐུབ་པ་ཡོང་གི་མ་རེད། སྟོང་ཉིད་མངོན་སུམ་དུ་རྟོགས་ཐུབ་ཡག་ཡོང་གི་མ་རེད། ས་དེ་འདྲ་ཡིན་དུས་ཙང་ནས་ཨ་ནི་ངེས་པར་དུ་ཞི་གནས་ཀྱི་གྲོགས་དང་བཅས་ཏེ་ཨ་ནི་ངེད་ལ་ལྷག་མཐོང་སྐྱེ་ཡག་ཅིག་བྱུང་ན། ད་ལྷག་མཐོང་འདི་ཨ་ནི་སྟོང་པ་ཉིད་ལ་དམིགས་པའི་ད་ལྷག་མཐོང་སྐྱེ་ཡོང་དུས་ཙང་ནས་ཇི་ལྟ་བ་རྟོགས་པའི་ལྷག་མཐོང་ཟེར་ཡག་དེ་ཆགས་ཡོང་གི་ཡོད་རེད། འོ་དེ་འདྲ་ཡིན་པ་རེད། བྱས་ཙང་ཇི་ལྟ་བ་རྟོགས་པའི་ལྷག་མཐོང་གིས་ཨ་ནི་སྟོང་ཉིད་སྒོམ་ཡོང་དུས་ཙང་ནས་རིམ་པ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 ས་ཀྱིས། ད་ལམ་ལྔ་བརྩིས་པ་ཡིན་ན། ག་ཤོག་རེད་བོད་སྐད། སྟོང་ཉིད་ལ་དམིགས་པའི་སྒོམ་བྱུང་ཐོབ་ཡོང་དུས་ཙང་ནས་སྦྱོར་ལམ་ཐོབ། ད་དུང་ཨ་ནི་ད་དེ་ག་ཤོག་རེད་འདི་གསལ་སྣང་ཐོན་མེད་པ་བྱས། ད་དུང་སྟོང་པ་ཉིད་ལ་གོམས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 ་ཡོང་དུས་ཙང་ནས་ཨ་ནི་སྦྱོར་ལམ་དྲོད་རྩེ་མོ་བཟོད་པ་ཆོས་མཆོག་ཟེར་དེ་ལ་ཡ། ཨ་ནི་ཕར་ཕྱིན་སྐབས་ནས་གསུང་སྟངས་ཅིག་ཡོད་རེད་དེ། ད་ག་ད་ག་ཡིན་ནའི་མིན་ནའི། ག་སོགས་རེད། སྟོང་པ་ཉིད་ཀྱི་གསལ་སྣང་ཤུགས་ཆེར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 ་ཕྱིན། གཉིས་སྣང་ཆུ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 ང་ཕྱིན། ཨ་ནི་མཐར་ཐུག་གཉིས་སྣང་གཏན་ནས་ལོག་པའི་སྟོང་ཉིད་མངོན་སུམ་དུ་རྟོགས་པའི་ཡེ་ཤེས་ཐོབ་ཡིན་ཟེར་ན་ཨ་ནི་མཐོང་ལམ་ཐོབ་ཡིན་པ་རེད། ས་དེ་འདྲ་ཡིན་དུས་ཙང་ནས་ཞི་ལྷག་ཟུང་འབྲེལ་དགོས་རེད་གསུངས་ཡིན་པ་རེད། ལུང་གི་དྲངས་པ་ནང་ནས་ཞེས་སོགས་བྱས། དེ་ནས་འདིའི་གཞུག་གུ་དེ་ཞི་གནས་བསྒྲུབས་ན་བདག་མེད་ལ་ཚུལ་བཞིན་དུ་དཔྱོད་པའི་ཤེས་རབ་ཀྱིས། གཡོ་བའི་སྐྱོན་ལྡོག་པར་མ་ཟད། མི་རྟག་པ་དང་ལས་འབྲས་དང་འཁོར་བའི་ཉེས་དམིགས་དང་བྱམས་པ་དང་སྙིང་རྗེ་དང་བྱང་ཆུབ་ཀྱི་སེམས་སྦྱང་བ་ལ་སོགས་པའི་སོ་སོར་རྟོག་པའི་ཤེས་རབ་ཀྱིས་དཔྱད་སྒོམ་བྱེད་པ་ཐམས་ཅད་ཀྱང་དམིགས་པ་ལ་གཡེང་བའི་སྐྱོན་ལོག་ནས་རང་རང་གི་དམིགས་པ་གང་ཡིན་ལ་གཞན་དུ་མི་གཡེང་བར་འཇུག་པའི་དགེ་བ་གང་བྱེད་ཐམས་ཅད་སྟོབས་ཆེ་ལ། ཞི་གནས་མ་རྙེད་པའི་སྔོན་དུ་ནི་ཤས་ཆེར་དམིགས་པ་གཞན་ལ་གཡེང་བས་དགེ་སྦྱོར་བྱེད་པ་ཐམས་ཅད་སྟོབས་ཆུང་སྟེ། སྤྱོད་འཇུག་ལུང་དྲངས་གནང་བཞག་ད་དེ་ནས་ཞི་ལྷག་གཉིས་པོ་དེ་ད་ཟུང་འབྲེལ་བྱས་ནས་གཉིས་ཀ་ད་དགོས་ཀྱི་ཡོད་རེད། ས་ད་དེ་དེ་ཡིན་ན་ཨེ་ནི་སྒྲུབ་དུས་ཙ་ནས་སྔོན་ལ་ག་རེ་སྒྲུབ་དགོས་རེད་ཟེར་ལབ་ན། ཨེ་ནི་སྔོན་ལ་ཞི་གནས་སྒྲུབ། དེ་ནས་ཨེ་ནི་ལྷག་མཐོང་སྒྲུབ་དགོས་རེད། གོ་རིམ་ངེས་པ་ཡིན་གསུངས་ཡིན་པ་རེད། ད་དེ་ལ། ད་ཅིའི་ཕྱིར་སྔོན་ལ་ཞི་གནས་བཙལ་ནས་དེ་ནས་ལྷག་མཐོང་སྒོམ་པར་བྱེད་ཅེ་ན། དེ་ལ་ཞི་གནས་ལྷག་མཐོང་གི་སྔོན་དུ་འགྲོ་ལུགས་ནི་གཉིས་སུ། བདག་མེད་རྟོགས་པའི་ལྟ་བའི་གོ་བ་སྐྱེ་བ་ལ་ཞི་གནས་སྔོན་དུ་འགྲོ་མི་དགོས་ཏེ། ཞི་གནས་མེད་པ་ལ་ཡང་ལྟ་བ་སྐྱེ་བ་མཐོང་བའི་ཕྱིར་རོ། ལྟ་བ་དེ་ལ་ཡིད་འགྱུར་བའི་མྱོང་བ་སྐྱེ་བ་ལ་ཡང་ཞི་གནས་སྔོན་དུ་འགྲོ་མི་དགོས་ཏེ། ཞི་གནས་མེད་ཀྱང་སོ་སོར་རྟོག་པའི་ཤེས་རབ་ཀྱིས་ཡང་ཡང་དཔྱད་དེ་གོམས་པར་བྱས་པས་ཡིད་འགྱུར་བ་སྐྱེ་བར་མི་འགལ་བའི་ཕྱིར་ཏེ། འགལ་ན་མི་རྟག་པ་དང་འཁོར་བའི་ཉེས་དམིགས་དང་བྱང་ཆུབ་སེམས་སྦྱང་བ་ལ་ཡང་ཡིད་འགྱུར་བའི་མྱོང་བ་སྐྱེ་བ་ཞི་གནས་ལ་རག་ལས་པ་ཧ་ཅང་ཐལ་བ་ཉིད་དུ་རྒྱུ་མཚན་མཚུངས་པའི་ཕྱིར་རོ། ད་འོ་ན་ཞི་གནས་ལྷག་མཐོང་སྔོན་དུ་འགྲོ་ལུགས་དེ་གང་ཡིན་སྙམ་ན། ད་འདི་ག་རེ་བྱེད་ད། འདིར་ལྷག་མཐོང་སྐྱེ་བ་ནི་སྒོམ་བྱུང་གི་རྟོགས་པ་སྔར་མ་སྐྱེས་པ་གསར་དུ་སྐྱེས་པ་སོ་སྐྱེའི་སྐབས་ཡིན་ཞིང་། དེ་ཡང་སྟོང་ཉིད་རྟོགས་པའི་ཡུལ་ཅན་ཁྱད་པར་ཅན་བདག་མེད་སྒོམ་པའི་ཚུལ་འོག་ནས་འཆད་པའི་དམིགས་བསལ་ཅན་མ་གཏོགས་པ་ཟེར་ཡ་འདི། སྔགས་བླ་མེད་ཀྱི་ལུགས་ཀྱི་སྟོང་ཉིད་སྒོམ་ཡ་འདི་གསུངས་ཡིན་པ་རེད། དེ་ཡང་སྟོང་ཉིད་རྟོགས་པའི་ཡུལ་ཅན་ཁྱད་པར་ཅན་བདེ་བ་ཆེན་པོའི་ཡེ་ཤེས་ཟེར་དེ། ཕྲ་རགས་ཀྱི་རླུང་སེམས་ད་མར་ཐིམ་འགྲོ་ཡ་གི། དེ་འདྲས་ཀྱི་ད་བདེ་བ་ཆེན་པོའི་ཡུལ་ཅན་ཁྱད་པར་ཅན་བདེ་བ་ཆེན་པོའི་ཡེ་ཤེས་ཀྱི་བདག་མེད་སྒོམ་པའི་ཚུལ་འོག་ནས་འཆད་པའི་དམིགས་བསལ་ཅན་མ་གཏོགས་པ་ཕར་ཕྱིན་གྱི་ཐེག་པ་དང་རྒྱུད་སྡེ་འོག་མ་གསུམ་གྱི་སྐབས་སུ་ནི། བདག་མེད་པའི་དོན་ལ་སོ་སོར་རྟོག་པའི་ཤེས་རབ་ཀྱིས་དཔྱད་ནས་སྐྱོང་བའི་དཔྱད་སྒོམ་མ་བྱས་པར་ལྷག་མཐོང་སྒོམ་བྱུང་གི་རྟོགས་པ་སྐྱེ་བ་ མ་རེད། རྟོག་པ་མི་སྐྱེ་བའི་དཔྱད་སྒོམ་དགོས་སོ། བྱས་ཙང་ཀ་ད་འོ། འདིར་ལྷག་མཐོང་སྐྱེས་པ་ནི་སྒོམ་བྱུང་གི་རྟོགས་པ་སྔར་མ་སྐྱེས་པ་གསར་དུ་སྐྱེས་པ་སོ་སོ་སྐྱེ་བོའི་སྐབས་ཡིན་ཅིང་ཞེས། བྱས་ད་ལྷག་མཐོང་སྐྱེས་པ་ལ་ཡིན་གཅིག་མིན་གཅིག་དཔྱད་སྒོམ་དགོས་རེད་གསུངས། དེ་ལ་ནི་ཞི་གནས་མ་གྲུབ་པའི་སྔོན་དུ་བདག་མེད་པའི་གོ་བ་བཙལ་ནས་དེའི་དོན་ལ་ཡང་ཡང་དཔྱོད་པར་བྱེད་ན་ནི་སྔོན་དུ་ཞི་གནས་མ་གྲུབ་པས་དེ་ལ་བརྟེན་ནས་ཞི་གནས་འགྲུབ་མི་སྲིད་ལ། ད་ལྷག་མཐོང་གི་དཔྱད་སྒོམ་བྱས། དཔྱད་སྒོམ་བྱེད་ཡ་གི་ག་ཚོད་ད་དཔྱད་སྒོམ་བྱས་ཡོང་དུས་དེ་འདྲའི་གི་དཔྱད་སྒོམ་དེ་ག་ལ་ཡང་གོམས་བསྡད་པས་ཞི་གནས་འགྲུབ་པ་མི་སྲིད། མི་དཔྱོད་པར་འཇོག་སྒོམ་བྱས་ན་ནི། འཇོག་སྒོམ་བྱས་པ་དེ་ལ་བརྟེན་ནས་ཞི་གནས་འགྲུབ་ཀྱི་རེད་དེ། ཞི་གནས་ཀྱི་སྐྱོང་ཚུལ་ལ་མ་གཏོགས་པའི་ལྷག་མཐོང་སྐྱོང་ཚུལ་མེད་པས་ཕྱི་ནས་ལྷག་མཐོང་བཙལ་དགོས་པའི་ཕྱིར། ཞི་གནས་སྔོན་དུ་བཙལ་ནས་དེ་ལ་བརྟེན་ནས་ལྷག་མཐོང་སྒོམ་པའི་རིམ་པ་ལས་མ་འདས་སོ། ད་གང་ལྟར་ཡང་ལྷག་མཐོང་ཟེར་དེ་ཡ་དེ། ཡང་ལུས་སེམས་ཤིན་སྦྱངས་ཀྱི་བདེ་བས་ཟིན་པ་ཅིག་གིས་ད་ག་སེམས་ཀྱི་ཡོན་ཏན་ཆགས་ཀྱི་ཡོད་རེད། བྱས་ཙང་ཀ་ལུས་སེམས་ཤིན་སྦྱངས་ཀྱི་བདེ་བས་ཟིན་ཡག་གི་བདེ་བ་དེ་ལྷག་མཐོང་སྐབས་ལ་ཡང་དཔྱད་སྒོམ་ག་ཚོད་ད་དཔྱད་སྒོམ་གྱི་དབང་གིས་ཨེ་ནི་ལུས་སེམས་ཤིན་སྦྱངས་ཀྱི་བདེ་བ་སྐྱེས་པ་ཞིག་དགོས་ཀྱི་ཡོད་རེད། བྱས་ཙང་ད་དཔྱད་སྒོམ་གྱིས་དྲངས་པའི་ལུས་སེམས་ཤིན་སྦྱངས་ཀྱི་བདེ་བ་སྐྱེས་པ་ལ་སྔོན་ལ་འཇོག་སྒོམ་གྱི་སྟོབས་ཀྱིས་ལུས་སེམས་ཤིན་སྦྱངས་ཀྱི་བདེ་བ་སྐྱེས་པ་ཞིག་མ་བྱུང་ན་དཔྱད་སྒོམ་གྱིས་ལུས་སེམས་ཤིན་སྦྱངས་བདེ་བ་འདྲ་པོ་ཡོང་གི་མེད་པ་རེད། ས་དེ་འདྲ་ཡིན་དུས་ལྷག་མཐོང་ཐོབ་པའི་སྔོན་ལ་ང་ཚོ་ཇི་ལྟ་བ་རྟོགས་མ་རྟོགས་སྐད་ཆ་མ་རེད་ད། ལྷག་མཐོང་སྤྱིར་བཏང་གི་ལྷག་མཐོང་ག་རེ་ཡིན་ནའི། ད་སོ་སོར་རྟོག་པའི་ཤེས་རབ་ཀྱིས་དཔྱད་པ་བྱས་ནས་དེས་དྲངས་པའི་ཞི་གནས། དེས་དྲངས་པའི་ལུས་སེམས་ཤིན་སྦྱངས་ཀྱི་བདེ་བས་ཟིན་པ་དེ་ལྷག་མཐོང་ལ་བཞག་གི་ཡོད་པ་ཡིན་དུས་དེའི་སྔོན་ལ་ཡང་། སྤྱིར་ག་སོགས་རེད། ལུས་སེམས་ཤིན་སྦྱངས་ཀྱི་བདེ་བ་སྐྱེས་པ་ཞིག་དགོས་ཀྱི་ཡོད་རེད། ད་དེ་འཇོག་སྒོམ་གྱི་སྟོབས་ཀྱིས་ཐོབ་ཡ་དེ་ཕལ་ཆེར་ལས་སླ་མི་འགྲོ། ད་ལས་སླ་ཟེར་ནས་ད་ག་ད་འཇོག་སྒོམ་ཐོབ་པ་ཅིག་སྔོན་དུ་འགྲོ་དགོས་རེད། དེ་འདྲ་ཡིན་པ་ཡིན་དུས་ལྷག་མཐོང་སྔོན་ལ་ཞི་གནས་ཡིན་གཅིག་འགྲོ་དགོས་རེད་ཅེས་གསུངས་པ་རེད། 那接下来呢，就是 དཔྱད་པ་བྱེད་ཡ་ལ་ད་ལྷག་མཐོང་གི་ངོས་རུ་གཅིག་དེ་དཔྱད་པ་བྱེད་ཡ་རེད་པ། དཔྱད་པ་བྱེད་ཡ་གི་སྔོན་ལ་འཇོག་སྒོམ་འགྲོ་དགོས་རེད་ཟེར་གྱི་ཡོད་མ་རེད། རེད་པ། དཔྱད་པ་བྱེད་ཡ་ཞི་གནས་མ་ཐོབ་པའི་སྔོན་ནས་དཔྱད་པ་བྱེད་ཡ་ཡོང་གི་རེད་ལ། དེ་རེད་པ། ད་ལྷག་མཐོང་ཐོབ་ཡ་གི་སྔོན་ལ་ཡིན་པའི་ཞི་གནས་ཐོབ་དགོས་རེད་ཟེར་ཡ་དེ་ལུས་སེམས་ཤིན་སྦྱངས་ཀྱི་བདེ་བས་ཟིན་པ་ཅིག་གིས་ད་སོ་སོར་རྟོག་པའི་ཤེས་རབ་ཀྱིས་དཔྱད་པ་ལ་བརྟེན་ནས་ཨ་ནི་ལུས་སེམས་ཤིན་སྦྱངས་ཀྱི་བདེ་བ་སྐྱེས་པས། དེ་འདྲ་བའི་ད་ག་སོགས་རེད། བོད་ཀྱི་ཁྱད་པར་དང་ལྡན་ལྡན་གྱི་ཅིག་ལ་ལྷག་མཐོང་ཟེར་གྱི་ཡོད་པ་ཡིན་ཙང་ད་ཁོ་དེ་རེད་གསུང་གོ། ད་འདི་ཞུ་གི་དེ་ཡང་འདི་ཞུ་བ། ཞི་ལྷག་གི་གོ་རིམ་དེ་ཡང་དང་པོར་གསར་དུ་སྐྱེས་པའི་ཚེ་དེ་ལྟར་བྱེད་ཀྱི། ཕྱི་ནས་ནི་ལྷག་མཐོང་སྔོན་དུ་བསྒོམས་ནས་ཞི་གནས་བསྒོམ་པར་ཡང་བྱེད་པའི་གོ་རིམ་ངེས་པ་མེད་དོ། ཕྱི་ནས་ད་འདི་ད་ཞི་གནས་དང་ལྷག་མཐོང་ཟེར་ཡ་དེ་ད་བསམ་གཏན་དང་པོ་ནས་བཟུང་ཅིག་བསམ་གཏན་དང་པོ་གཉིས་པ་གསུམ་པ་བཞི་པ། དེ་ནས་གཟུགས་མེད་ནམ་མཁའ་མཐའ་ཡས་རྣམ་ཤེས་མཐའ་ཅི་ཡང་མེད་སྲིད་རྩེ་བྱས་ནས། ད་བསམ་གཟུགས་བརྒྱད་སོགས་བཤད་ཀྱི་འདུག་བ། བྱས་ཙང་བ་དེ་སོ་སོ་སོ་ལ་ཡ་ཞི་གནས། དེ་ཞི་གནས་དེ་ལ་བརྟེན་ནས་ཨེ་ནི་ཞི་རགས་ཀྱི་རྣམ་པ་ཅན་གྱི་ལྷག་མཐོང་སྒོམ་ཡ། ས་འོག་མ་འོག་མ་ལ་ཡ་རགས་པར་བལྟས། ས་གོང་མ་གོང་མ་ཞི་བར་བལྟས། ད་རང་ས་ལ་ཞི་བར་བལྟས། འོག་མ་ལ་ཡ་རགས་པར་བལྟས། ཡང་ན་ནི་རང་ས་ལ་རགས་པར་བལྟས། གོང་མ་ལ་ཡ་ཞི་བར་བལྟས། དེ་འདྲ་གི་ད་ཞི་རགས་ཀྱི་རྣམ་པ་ཅན་གྱི་ཨེ་ནི་ལྷག་མཐོང་སྒོམ་ཡ་མང་པོ་ཞེ་པོ་ཅིག་ཡོང་འདུག་བ། གསང་བ་དེ་འདྲ་ཡིན་པ་ཡིན་དུས་ཙང་ནས། ད་དེ་ཞི་ལྷག་གོ་རིམ་ད་བཤད་བསྡད་ཡ་དེ། ཐོག་མར་གསར་དུ་སྐྱེས་པའི་གནས་སྐབས་ལ་ཞི་གནས། བསམ་གཏན་དང་པོ་ཉེར་བསྡོགས་ཀྱིས་བསྡུས་པའི་ཞི་གནས་དེ་སྔོན་ལ་སྐྱེས། དེ་ནས་ནི་ལྷག་མཐོང་སྐྱེ་ཡ་རེད། རེད་མ་གཏོགས་ཡང་། འོག་མའི། ད་བསམ་གཏན་དང་པོ། ད་བསམ་གཏན་དང་པོའི་ལྷག་མཐོང་སྔོན་ལ་ཐོབ། དེ་ནས་བསམ་གཏན་གཉིས་པའི་ཞི་གནས་འགྲུབ་ཡ་དེ་འདྲ་ཡོང་གི་རེད། དེ་ནི་ཚུལ་ཁ་ཁ་རེད་གསུངས། ད་དེ་ནས་སོ་སོའི་བསླབ་ཚུལ་བཤད་པ་ལ་གསུམ། ཞི་གནས་ལ་བསླབ་ཚུལ། ལྷག་མཐོང་ལ་བསླབ་ཚུལ། དེ་གཉིས་ཟུང་འབྲེལ་དུ་བསླབ་ཚུལ་ལོ། དང་པོ་ལ་གསུམ། ཞི་གནས་ཀྱི་ཚོགས་བསྟན་པ། དེ་ལ་བརྟེན་ནས་ཞི་གནས་སྒོམ་ཚུལ། བསྒོམས་པས་ཞི་གནས་འགྲུབ་པའི་ཚད་དོ། དང་པོ་ཞི་གནས་ཀྱི་ཚོགས་བསྟན་པ་ལ། དེ་ཐོགས་མེད་ཀྱི་ཉན་ས་ལ་ཡང་ཚོགས་13་གསུངས། ད་འདི་དེ། སློབ་དཔོན་ཀ་མ་ལ་ཤཱི་ལའི་སྒོམ་རིམ་ལ་ཡང་དྲུག་གསུངས། ད་གཙོ་ཆེ་རུ་སྙིང་པོ་བསྡུས་ནས་དྲུག་གསུངས། ད་དྲུག་གསུངས་པའི་དྲུག་དེ་དང་པོ། མཐུན་པའི་ཡུལ་ན་གནས་པ། ད་ཞི་གནས་སྒོམ་དུས་ཙ་ནས། ད་ཞི་གནས་སྒོམ་དུས་རུ་རེད། དཔེར་ན་ང་རང་ཚོ། ལས་དང་པོ་པའི་གནས་སྐབས་ལ་ཕྱིའི་རྐྱེན་འདི་ཤུགས་ཆེན་པོ་འདུག་ག། དཔེར་ན་ང་རང་ཚོ་ད་ལས་དང་པོ་པའི་གནས་སྐབས་ལ་ཅིག་ལུས་འདུ་འཛི་མེད་པ་བྱས་ཟེར་མཁན་འདི་གལ་ཆེན་པོ་གསུང་གི་འདུག་ག། ག་རེ་ཟེར་ན་ང་རང་ཚོ་ནང་ནས་ཅིག་སོ་སོའི་ཅིག་ཆོས་ཕྱོགས་ཀྱི་བསམ་བློ་བཏང་ཡག་གི་ནུས་པ་རུ་ཡང་ཞེ་དྲག་ཤུགས་ཆེན་པོ་མི་འདུག་ཙང་ནས་ཕྱི་ལོགས་ཀྱི་རྐྱེན་གྱིས་ཞེ་དྲག་གི་བུ་ག་དེ་དོ་ཕོག་འགྲོ་མཁན་ཕན་གནོད་འདྲེ་བསྡད་མཁན་ཅིག། ནང་གི་ཉམས་མྱོང་དགའ་རོ་བརྟན་པོར་ཆགས་པ་ཡིན་ན་ཨེ་ནི་ཕྱིའི་རྐྱེན་གྱིས་ཞེ་དྲག་མི་ཚུགས་པ་ཞིག་ཡོང་གི་རེད་པ་ད། ས་ད་ང་ད་སྐབས་དེའི་ཞི་གནས་སྒྲུབ་པའི་ཁ་ཐུག་ལ་ཡ། ད་ཐོག་མར་ཞི་གནས་སྒྲུབ་ཙང་ནས་གང་ལྟར་ཕྱིའི་ཁོར་ཡུག་དེ་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་རེད། ཁོས་ཕན་གནོད་ཞེ་དྲག་འདྲེ་ཡོང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་མཐུན་པའི་ཡུལ་ན་གནས་པ་དགོས་རེད། ད་མཐུན་པའི་ཡུལ་ག་འདྲ་རེད་ཟེར་ན། ཡོན་ཏན་ལྔ་དང་ལྡན་པའི་ཡུལ་ཏེ། ཟས་གོས་སོགས་ཚེགས་མེད་དུ་རྙེད་པས་རྙེད་སླ་བ། གཅན་གཟན་སོགས་སྐྱེ་བོ་མི་སྲུན་པ་དང་དགྲ་ལ་སོགས་པ་མི་གནས་པས་གནས་བཟང་བ། ནད་མི་སྐྱེད་པའི་ས་ཡིན་པས་ས་བཟང་བ། ཚུལ་ཁྲིམས་དང་ལྟ་བ་མཚུངས་པའི་གྲོགས་དང་ལྡན་པས་གྲོགས་བཟང་བ། ད་གང་ལྟར་རང་དང་ལྟ་སྤྱོད་མཐུན་པ། ཉིན་མོ་སྐྱེ་བོ་མང་པོའི་རྒྱུ་འགྲུལ་གྱི་བའི་ཅིག་ཟང་ཟིང་བྱས་ཨ་རུ་འུ་རུ་བཤད་དེ་ཨ་རུ་དེ་འདྲས་ཀྱི་བའི་ག་སོགས་པའི་སྒྲ་ཐོན་ཏེ་ཨ་རུ་དེ་འདྲས་མེད་པ། མཚན་མོ་ཅིག་ཆུའི་ཆུ་སྒྲ་དང་རེད་བ། ཨ་ནི་ལྷགས་པའི་སྒྲ་དང་དེ་འདྲས་ཤ་མེད་དེ་བ། ཅིག་པས། ཨོ་དེ་འདྲས་ཀྱི་ད་གནས་དབེན་པ། མཚན་མོ་སྒྲ་ཆུང་བས་ལེགས་པར་ལྡན་པའོ། ད་དེ་གི་མཐུན་པའི་ཡུལ་ན་གནས་པ། དེ་ནས་འདོད་པ་ཆུང་བ་ཆོག་ཤེས་པ། བྱ་བ་མང་པོ་ཡོངས་སུ་སྤང་བ། ད་ཅིག་ཉོ་ཚོང་གིས་མཚོན་པའི། ཅིག་ད་ག་ནང་བཞིན་གྱི་མི་མང་པོ་འགྲོགས་འདྲིས་བྱེད་ཡ་དེ་འདྲས་དང་། ཨེ་ཡང་ཅིག་རིག་གནས་གཞན་དང་གཞན་པ་དེ་འདྲས་ཀྱི་སློབ་སྦྱོང་བྱེད་ཡ་གིས་མཚོན་པའི་དེ་ཚོའི་གྲས་དེ་ད་ཞེ་དྲག་མེད་པ་བྱས་བྱས། བྱ་བ་ཉུང་བ་ཞིག་དགོས་ཀྱི་ཡོད་རེད། ཨ་ནི་ཚུལ་ཁྲིམས་དག་པ། ད་སྐབས་འདིར་སོ་ཐར་དང་བྱང་སེམས་ཀྱི་ད་སྡོམ་པ་གཉིས་དང་ལྡན་པ་གཅིག་གིས་དེ་འདྲ་འདྲ་བའི་ད་ག་སོགས་རེད། རང་རྒྱུད་ཀྱི་བསླབ་པ་ཚུལ་བཞིན་དུ་སྲུང་བ། དེ་ནས་ཅིག་གཟུགས་སྒྲ་དྲི་རོ་རེག་བྱ་དེ་འདྲ་ལ་ཆགས་པའི་འདོད་པའི་རྣམ་རྟོག་ཞེ་དྲག་མེད་པ། དེ་འདྲ་ཞིག་རེད་ཤག། དེ་འདྲ་གཅིག་གིས་ཨ་ནི་དེའི་དེ་དགོས་ཡ་དེ་ད་ཞི་གནས་སྒྲུབ་པའི་ཚོགས་སམ། རྒྱུ་ཚོགས་དེ་བྱས། དེ་ལ་བརྟེན་ནས་ཞི་གནས་སྒོམ་པའི་ཚུལ་ལ་གཉིས། སྦྱོར་བ་དང་དངོས་གཞི་བྱས། ཡ་ད་དེ་ནས་སྦྱོར་བ་ལ་ཡ། ག་ཤོག་དེ། གང་ན་གང་ལྟར་ཡིན་ནི། སྤྱིར་བཏང་ཉམས་ལེན་གང་དང་གང་ཡིན་ན་ཡང་། ག་སོགས་རེད། ཆོས་ཐེག་པ་ཆེན་པོའི་ཆོས་སུ་འགྲོ་བ་ལ་ཡང་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པ་ཅིག་དགོས་ཡ། གསུངས་པ་ནང་བཞིན་རེད་ལ། ཡང་སྒོས་ལྷག་པར་ཅན་དུ་ཞི་གནས་སྒོམ་པའི་ཁ་ཐུག་ལ་ཡ། དེ་འདྲ་འདྲ་བའི་ད་སྒོམ་པར་བྱ་ཡག་གི་ཞི་གནས་འདི་ཐམས་ཅད་མཁྱེན་པའི་རྒྱུ་རུ་འགྲོ་ཡ་ཅིག་དགོས་པ་ཡིན་དུས་ཙང་ནི་བྱང་ཆུབ་ཀྱི་སེམས་སྒོམ་ཡ་ནན་ཏན་བྱས་ནས་སྒོམ་དགོས་པ་ཡིན་པ་རེད། དེ་ནས་དངོས་གཞི། ད་ཞི་གནས་སྒྲུབ་ཚུལ་ལ་ལུས་ཀྱི་སྤྱོད་ལམ་ཇི་འདྲ་བའི་སྒོམ་པ་དང་སྒོམ་པའི་རིམ་པ་གཉིས་བཤད་པ། ད་དང་པོ་ལུས་ཀྱི་སྤྱོད་ལམ། ད་ལུས་ཀྱི་སྤྱོད་ལམ་དེ་ཁོ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ག་རེ་ཟེར་ལབ་ན། ལུས་འདྲོངས་ན། ལུས་ཀྱི་འདུག་སྟངས་ཡག་པོ་བྱས་ནས་ལུས་འདྲོངས་པོ་བྱུང་ན་རྩ་འདྲོངས་པོ་བྱས། རྩ་འདྲོངས་པོ་བྱུང་ན། དེའི་ནང་ལ་ཡ་གཅིག་ད་རླུང་རྒྱུ་ཡ་དང་དེ་དེ་སྙོམས་པར་འབྱུང་བསྡད་ཡ་གཅིག། དེ་ཡི་རྐྱེན་པས་ཨ་ནི་སེམས་ལས་སུ་རུང་བ་ལ་ཡ་ཁོ་ཕན་ཐོགས་ཡོད་པ་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནི་ལུས་ཀྱི་འདུག་སྟངས་དེ་གལ་ཆེན་པོ་ཡིན་གསུངས་པ་རེད། ད་ག་འདྲ་རེད་ཟེར་ལབ་ན། རྣམ་སྣང་གི་ཆོས་བདུན། ཆོས་བདུན་ནམ་བརྒྱད། ད་ཆོས་བདུན་འདི་ག་འདྲ་རེད་ཟེར་ལབ་ན། རྐང་པ་སྐྱིལ་ཀྲུང་ཡོངས་སུ་རྫོགས་པའམ་སྐྱིལ་ཀྲུང་ཕྱེད་པ་ཡང་རུང་སྟེ། ད་ནམ་རྒྱུན་ང་ཚོ་འདོན་སྟངས་ནང་བཞིན་བྱས་ན་ཁྱད་ཀྱི་མི་འདུག་བ། ད་མིག་ཧ་ཅང་ཕྱེ་བ་དང་བཙུམ་པ་མིན་པར་སྣ་རྩེར་གཏད་དོ། ཆེད་དུ་གཉེར་ནས་མིག་གདངས་པ་ཡིས་མ་ཡིན་པ། ཆེད་དུ་གཉེར་ནས་མིག་བཙུམ་པ་ཡིས་མ་ཡིན་པ། ཁོ་རེ་འདུག་རང་བབས་རུ་བཞག་བཞག་ན་ཡོང་ཚུལ་ཞིག་ནས། ད་གང་ལྟར་ཞི་གནས་སྒོམ་ཡག་དེ་ཡིད་ལུས་སྒོམ་གྱི་ཡོད་རེད་མ་གཏོགས་དབང་པོའི་ཤེས་པ་པས་ཨིག་ནོར་བྱས་པ་རེད། དབང་པོའི་ཤེས་པ་ལ་ཁྱོན་ནས་ད་ཁོ་པས་སྣང་ཆུང་སོང་ཞིག་བཏང་བ་རེད། ད་ཡིད་རྣམ་ཤེས་དོན་གཞན་ཆགས་པ་ཡིས་ཟེར་རྣམ་འགྲེལ་ནང་གསུངས་པ་ནང་བཞིན་བྱས་ནས་ཡིད་བློ་དེ་གི་དམིགས་པ་བྱེ་བྲག་པ་གཅིག་གི་དྲན་པས་མི་བརྗེད་པར་བཟུང་བྱས་དེ་གའི་སྒང་ལ་བློ་ལྷན་ནེ་བསྡད་པ་ཡིན་ན་ག་ཚོད་ཟེར་ན་དབང་ཤེས་དེ་དེ་ནུས་པ་མེད་པར་ཆགས་འགྲོ་གི་འདུག་བ། ཆགས་འགྲོ་གི་ཡོད་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་མིག་ཧ་ཅང་འབྱེད་བཙུམ་གཉིས་ཀ་མེད་པ་བྱས་ཁོ་རིང་པོ་ལ་བཞག། ཨ་ནི་སྣ་རྩེར་གཏད་ཟེར་ནས་ཡིན་གཅིག་མིན་གཅིག་སྣ་ཁུག་རྩེ་ལ་བལྟ་དགོས་རྒྱུ་མཚན་ཟེར་གྱི་ཡོད་མ་རེད་ད། དེ་ནམ་རྒྱུན་ངས་རྩེད་མོ་རྩེ་བཤད་དུས་ཀྱི་ད་སྣ་ཁུག་ཆེན་པོར་བྱིན་ད་ཨའུ་ཟེར་བ་རེད། ད་སྣ་ཁུག་རྩེ་ལ་བལྟས་ན་གཞན་སྣ་ཁུག་ཆུང་ཆུང་འདྲ་སྣ་ལེབ་འདྲ་ཡིན་པ་ཡིན་ན་རྒྱ་མི་ཁ་ཤས་སྣ་ལེབ་རེད་བ། སྣ་ལེབ་ཡང་སྣ་ཁུག་རྩེ་ལ་འདུག་ཟེར་ན་ག་ཚོད་མིག་རིལ་ན་སྟོན་གི་རེད། ད་ལུས་ཧ་ཅང་དགྱེ་བ་དང་སྒུར་བ་མིན་པར་དྲང་པོར་བསྲང་ལ་དྲན་པ་ནང་དུ་བཞག་སྟེ་འདུག་པར་བྱའོ། ཕྲག་པ་ཐད་ཀར་མཉམ་པར་བཞག་གོ། ཕྲག་པ་རིང་པོར་འདུག་བཞག་བཞག་ད་མགོ་ནི་མི་མཐོ་མི་དམའ་ཞིང་ཕྱོགས་གཅིག་ཏུ་མ་གཡོ་བར་བཞག་སྟེ། ད་སྐེད་པ་ཡར་འདུག་སྐེད་པ་མདའ་ལྟར་བསྲང་། ད་སྟོད་འཁོར་འདུག་རིང་པོར་འདུག་བཞག་བཞག་དུས། སྣ་ཁུག་རྩེ་ནས་མར་འདུག་ག་ཟུག་རེད། མར་ག་ཟུག་ཐིག་སྐུད་རེ་བཏང་པ་ཡིན་ན། ལྟེ་བའི་ཐད་ཀར་སླེབས་ཡ་སོ་ཞིག་ད་གཟུགས་པོའི་གནས་སྟངས་རེད་བ། སྣ་ནི་ལྟེ་བར་དྲང་པོར་བཞག་གོ་ཟེར། སོ་དང་མཆུ་རང་ལུགས་སུ་ཐ་མལ་པར་བཞག་སོ་མཆུ་རང་ལུགས་སུ་བཞག་ལྕེ་ཡ་སོའི་དྲུང་དུ་བཞག་ཟེར་དུས་ལྕེ་རྐན་ལ་སྦྱར། ལྕེ་རྩེ། ལྕེ་རྩེ་རྐན་ལ་སྦྱར། ལྕེ་རྩེ་རྐན་ལ་སྦྱར་ན། ཅེས་ཨེ་ནི། ཏིང་ངེ་འཛིན་པའི་ཡུན་རིང་དུ་བསྡད་ཐུབ་པ་ཡིན་ན། ཨེ་ནི། ཁ་ཆུ་མ་ཟ་ར། ད་ག་ནང་བཞིན་གྱི། ཨེ་ནི། ལྕེ་རྩེ་རྐན་ལ་སྦྱར་བཞག་དུས་དབུགས་ཤུགས་ཆེན་པོ་འགྲོ་ཡ་དེ་ཏོག་ཙམ་ཁོ་ཉུང་རུ་ཆགས་ཡོང་དུས། ཁ་མ་སྐམ་ཡ། མིད་པ་མ་སྐམ་ཡ། དེ་འདྲ་གི་ཁྱད་ཡོད་པ་རེད། ལྕེ་ཡ་སོའི་དྲུང་དུ་བཞག་དབུགས་ནི་ཕྱི་ནང་དུ་རྒྱུ་བ་སྒྲ་ཅན་ཟེར་ཡ་དེ། དབུགས་ཧ་ཧ་ལབ་བྱས་པ་དེ་དབུགས་སྒྲ་ཅན་ཟེར་ཡ་དེ་བྱས། དབུགས་རྔམ་པ་ཟེར་ཡ་དེ་ད་ཁོག་པའི་ནང་ནས་པའི་གཏིང་ནས་ཡར་དབུགས་ཡོང་ནས་ཅིག་འདུག་ལག་པས་འདུག་བལྟས་པ་ཡིན་ན་ཚ་རྔམ་རུ་ཡོད་པ་ཅིག་ཚ་པོ་ཚ་པོ་ཚ་པོའི་ཤུགས་རུ་ཡོད་པ་ཅིག་དེ་འདྲའི་མི་བྱེད་ཟེར་བ་ད། རྒོད་བག་ཅན་ཟེར་ཡ་དེ་མགྱོགས་དབུགས་དལ་ཟེར་རུ། ཡང་མྱུར་ཟེར་རུ། དེ་འདྲའི་དལ་མྱུར་གྱི་ཆ་མ་མཉམ་པ་འདི་མ་ཡིན་པ། དབུགས་ཀྱི་རང་བབས་རུ་ཅིག་གི་ཁོ་ཞེ་དྲག་པའི་ཤུགས་ཆེན་པོ་མེད་པ་བྱས་ཁོ་རང་རང་བབས་བཞིན་འགྲོ་བསྡད་མཁན་ཅིག་གི་དེ་འདྲ་ཡིན་པ་རེད། རྒོད་བག་ཅན་དུ་མི་བཏང་གི་ཅི་ནས་ཀྱང་ཕར་རྒྱུ་ཚུར་རྒྱུ་མི་གསོ་བར་དལ་བུ་དལ་བུས་འབད་པས་མ་འཇུག་པ་དེ་ལྟར་བྱའོ། དེ་ལྟར་ན་ཐོག་མར་ལུས་ཀྱི་ཀུན་སྤྱོད་བརྒྱད་དང་ཁྱད་པར་དུ་རླུང་ཆམ་ལ་དབབ་པ་ཇི་ལྟར་བཤད་པ་བཞིན་བསྒྲུབ་པར་བྱའོ། ལག་མཉམ་བཞག་ཅེས་ནམ་རྒྱུན་ལག་པ་གཡས་པ་འོག་ལ་བྱས། ལག་པ་གཡས་པ་སྒང་ལ་བྱས། ཨ་ནི་མཐེ་བོང་གཉིས་རྩེ་སྤྲད། མཐེ་བོང་གཉིས་རྩེ་སྤྲད་ད་འདུག་ཟེར་ན་ནི་ཟུར་གསུམ་རུ་སུ་ཆགས་འདུག་ག་དེ། ལྟེ་བའི་འོག་ད་ལྟེ་བ་དེ་མར་སོར་བཞི། ད་གང་ལྟར་འདུག་ཟུར་གསུམ་ཁེལ་ས་དེ་ལྟེ་བའི་ལྟེ་མིག་ཡོད་སའི་ཁ་ཐུག་དེ་ཁེབས་བྱས། འདི་ཅི་མི་ད། སྐབས་རེ་ལྟེ་འོག་སོར་བཞི་མཚམས་ཟེར་གྱི་རེད། བྱས་ནས་ལག་པ་དེ་གྲུ་ཏོ་རུ་མ་གཉིས་པའི་ཚུགས་འདུག་སེ་འདུག་སེ་པའི་འཇའ་ཡི་མ་བསྡད་བྱས། ཁོ་འདུག་སེ་ལྷུག་སེ་བྱས། གདན་རྒྱབ་ལོགས་མཐོ་ཙམ། ཨ་ནི་དཀའ་ལས་མ་བརྒྱབ་བྱས་ཡོད་རེད། དེ་ནས་ད། དཔེར་ན། རླུང་རོ་དགུ་ཕྲུགས་བསལ་ཟེར་ཞིག་དཔེར་ན། ད་འདི་ག་ལུར་ཡ་ད་རླུང་རོ་དགུ་ཕྲུགས། རླུང་རོ་དགུ་ཕྲུགས་བསལ་ཟེར་ལབ་ན་ད་རླུང་གི་ཅིག་སྙིགས་མ། རོའམ་ཅིག་སྙིགས་མ། སྙིགས་མ་དེ་བསལ་ཡ་ཅིག་གི། དེ་དང་ཆབས་ཅིག་ཐུན་མ་ཟིན་གོང་ལ་ཡ། ཅིག་ཆགས་སྡང་གི་རྣམ་རྟོག་རུ་དེ་འདྲའི་འདྲ་མི་འདྲ་ཡོད་པ་ཡིན་ན་དེ་སེལ་ཡག་ལ་ཁོས་ཅིག་ཕན་ཐོགས་པ་རེད། ག་འདྲ་རེད་ཟེར་ལབ་པ་ཡིན་ན། ཨེ་ནི། ད་ང་ལ་རྩ་ཞིག་དང་སེལ་ཐུབ་པའི་སྐད་ཆ་གི་མེད་པ་བྱས། སྤྱིར་བཏང་ཨེ་ནི། སྣ་བུག་གཡས་ནས་ཡར། དཔེར་ན་སྣ་བུག་གཡས་ནས་ཡར་ཅིག་རྔུབ། ཨེ་ནི་སྣ་བུག་གཡོན་ནས་མར་འདུག་སེ་བཏང་འདུག་ཚར་གསུམ་བྱས། ཡང་སྣ་བུག་གཡོན་ནས་ཡར་རྔུབ། སྣ་བུག་གཡས་ནས་མར་བཏང་ཡང་ཚར་གསུམ་བྱས། དེ་ནས་སྣ་བུག་གཉིས་ཀ་ལོག་ནས་ཡར་རྔུབ། སྣ་བུག་གཉིས་ཀ་ལོག་ནས་མར་དབུགས་མར་ཕྱིར་བཏང་ཡང་ཚར་གསུམ་བྱས། འདུག་སེ་དགུ། དེའི་ཨེ་ནི་དབུགས་འབྱུང་རྔུབ་བྱེད་པའི་ཁ་ཐུག་ལ་ཡ་སོ་སོའི་བསམ་བློ་ཆ་ཚང་རུ་དེ་ད་དབུགས་ཡར་ཡོང་གི་ཡོད། ད་དབུགས་མར་བཏང་གི་ཡོད། ཡང་དབུགས་ཡར་ཡོང་གི་ཡོད། དབུགས་མར་བཏང་གི་ཡོད་བསམ་པ་ད་གའི་སྒང་ལ་ཡ་བློ་རྩེ་གཅིག་བསྡད་པ་ཡིན་ན། ད་གིན་འགོ་སྟོད་སེམས་ཆགས་སྡང་གི་བློ་རུ་དེ་འདྲ་འདྲ་མི་འདྲ་ཤར་བསྡད་པ་ཡིན་ན་ཡང་ཁོ་ཏོག་ཙམ་སེམས་ཡ་ངལ་གསོ་རུ་བྱེད། ད་གིན་གྱི་ཆགས་ཡུལ་དང་ཅིག་སྡང་བའི་ཡུལ་བློ་ལ་ཤར་བསྡད་ནས་སེམས་འཁྲུག་བསྡད་པ་ཁོ་ཕར་ད་སེམས་ཡངས་པའི་བཟོ་འདྲ་ཅིག་ད་ཁ་ཐུག་དེ་བསམ་བློ་ཡོངས་རྫོགས་དེ་དབུགས་འགྲོ་འོང་ཁོ་རའི་སྒང་བཏང་བསྡད་དུས་ཡང་ཁོ་བག་ཆགས་ཅིག་ཆད་འགྲོ་འདུག་བ། དེའི་གཞུག་གུ་ཨེ་ནི་སེམས་དེ་སོས་པར་ཆགས་བྱས། ཆགས་སྡང་གི་བློ་དེ་གིས་འདི་མེད་པ་ཆགས། དེ་འདྲའི་བྱེད་པའི་ཁ་ཐུག་ལ་ཨེ་ནི་གཞི་ནས་དགེ་སེམས་གསལ་བཏབ། ཅིག་ཆགས་སྡང་གི་བློ་སྐྱེ་བཞིན་པའི་ཁ་ཐུག་ལ་ཡ་དགེ་སེམས་ལམ་སང་གསལ་བཏབ་དགོས་བྱུང་ན་ཏོག་ཙམ་ཁག་པོ་འདུག་ག་དཔེར་ན་རས་རུ་ཅིག་གིས་དཔེར་ན་ཚོས་ཤིག་རྒྱག་དགོས་བྱུང་ན་སྔོན་ལ་རས་ཁོ་ཚོས་དཔེར་ན་སྡུག་ཅག་རུ་ཅིག་ཚོས་གཞན་དག་བཟོས་པ་ཡིན་ན་འདི་སྔོན་ལ་ཕར་ཅིག་དག་ནས་ དཀར་པོ་ཆགས་པ་ཡིན་ན་ཨེ་ནི་ཚོས་ག་རེ་བརྒྱབ་ནའི་ཡག་པོ་ཆགས་ཀྱི་རེད་བ། དཔེ་འདི་ནང་བཞིན་བྱས། ད་དེ་འདྲ་ཡིན་པ་ཡིན་དུས་རླུང་རོ་དགུ་ཕྲུགས་ཟེར་ཡ་ཟེར་མཁན་དེ་འདྲ་ཞིག་གསུངས་པ་རེད། ཡང་དབུགས་འགྲོ་འོང་རྐྱང་རྐྱང་ལ་བསམ་བཏང་ནས་དབུགས་ད་བྱས་ནས་བསམ་བློ་ཞེ་དྲག་ག་གེ་མ་བཏང་བྱས་དབུགས་འགྲོ་འོང་ཁོ་རང་རྐྱང་རྐྱང་ལ་བསམ་བཏང་ནས་དབུགས་ག་རེ་ཁུག་པ་རེ་རེ་ལ། ཁུག་པ་གཅིག་བྱས་ནས་འདི་གྲངས་ཀ་གཅིག་བཏང་ནས། གཅིག་གཉིས། གསུམ། བཞི། ལྔ། དྲུག 10་བར་དུ། ཡང་10། དགུ། བརྒྱད། བདུན། དྲུག་ཟེར་ནས་ཡང་མར་འདུག་མར་བརྩི་ཡ། ཡང་མེད་ན་དབུགས་ཡར་འཐེན་ཡ་དེ་གཅིག་གཉིས། གསུམ། བཞི། འདུག་ཟེར་ནས་འགྲིག་འདུག་བ། ཨོ་དེ་འདྲ་སེ་དབུགས་འགྲོ་འོང་རྐྱང་རྐྱང་བསམ་བཏང་ནས་བསྡད་པ་ཡིན་ན་ད་གིན་གྱི་རྣམ་རྟོག་དེ་ཡེངས་འགྲོ་ཡ། ཨིན་ཏོག་སེམས་ཚུར་ཅིག་དབུགས་འགྲོ་འོང་རྐྱང་རྐྱང་ལ་བསམ་བཏང་བསྡད་པ་ཡིན་ན་སེམས་ཏོག་ཙམ་བསྡུ་ཡག་ལ་ཡ་ཁོ་ཅིག་ངས་ལ་ཐོག་མར་ཅིག་སེམས་བསྡུ་ཡག་གི་ཐབས་ཤེས་ཅིག་དེ་ཆགས་ཀྱི་ཡོད་ས་རེད། ཡིད་ལུས་ལ་དམིགས་རྟེན་ཅིག་བསྒོམས་ནས་དེའི་སྒང་ལ་བསམ་བཏང་དེ་ངས་ལ་མེད་པ་བྱས། དབུགས་འགྲོ་འོང་རྐྱང་དབུགས་འགྲོ་འགྲོ་བསྡད་དགོས་རེད་བ་ག་དུས་ཡིན་ནའི། ད་དབུགས་འགྲོ་བསྡད་ཡག་ཁོའི་སྒང་ལ་སོ་སོའི་བསམ་བློ་ཡོངས་རྫོགས་ལ་དབུགས་ཁོ་རའི་སྒང་ལ་བཞག་ནས་དབུགས་ཕར་དང་ཚུར་རྔུབ་ཕར་དང་ཚུར་རྔུབ་དེ་གཅིག་གཉིས་གསུམ་ཁུག་པ་གཅིག་ལ་གཅིག་གཉིས་གསུམ་བརྩིས་པ་ཡིན་ནའི་འདྲ། འགྲོ་འོང་རེ་ལ་གཅིག་གཉིས་གསུམ་བརྩིས་པ་ཡིན་ནའི་འདྲ། འདུག་ཟེར་ནས་གྲངས་ཀ་10། 20། 30་དེ་འདྲ་འདུག་བསམ་བཏང་ན། ཁོ་བློ་དེ་དེའི་སྒང་ལ་ད་དམིགས་པ་གཅིག་སྒང་ལ་ད་དམིགས་པ་དབུགས་སྒང་བསྡད་བསྡད་ཡོད་རེད་བ། ད་དབུགས་སྒང་བསྡད་བསྡད་ཡ་དེ་ཏོག་ཙམ་ཕན་ཐོགས་ཡོད་ས་རེད། ཐོག་མར་ང་ཚོ་གོམས་ཡག་ལ། གཉིས་པ་སྒོམ་པའི་རིམ་པ་གཉིས་བཤད་པ་ལ་ད་ངས་ལ་ཁུངས་ཀྱིས་མར་གསུངས་ནས་ད་གཤམ་དེ་འདི་ལ་གཉིས། ཏིང་ངེ་འཛིན་སྐྱོན་མེད་སྐྱེ་བའི་ཚུལ། དེ་ལ་བརྟེན་ནས་སེམས་གནས་སྐྱེ་བའི་རིམ་པ། གཉིས་བཤད། ད་དང་པོ་ལ་གསུམ། སེམས་དམིགས་པ་ལ་གཏད་པའི་སྔོན་དུ་ཇི་ལྟར་བྱ་བ། དམིགས་པ་ལ་གཏད་པའི་དུས་སུ་ཇི་ལྟར་བྱ་བ། དམིགས་པ་ལ་གཏད་པའི་འོག་ཏུ་ཇི་ལྟར་བྱ་བ། གསུམ་བྱས། ད་དང་པོ་ནི། ཏིང་ངེ་འཛིན་བསྒོམ་པ་ལ་མི་སྤྲོ་ཞིང་དེའི་མི་མཐུན་ཕྱོགས་ལ་དགའ་བས་ལེ་ལོ་འགོག་མ་ནུས་ན་དང་པོ་ནས་ཏིང་ངེ་འཛིན་ལ་འཇུག་ཏུ་མི་སྟེར་ཞིང་ལན་གཅིག་ཐོབ་ཀྱང་། རྒྱུན་མཐུད་མི་གནས་པས་མྱུར་དུ་ཉམས་པར་འགྱུར་རོ། དེའི་ཕྱིར་ཐོག་མར་ལེ་ལོ་འགོག་པ་གནད་དུ་ཆེའོ། ད་ཉེས་པ་ལྔ་པོ་འདུ་བྱེད་བརྒྱད་ཟེར་ནས་ཉེས་པ་ལྔ། ཉེས་པ་ལེ་ལོ་ཉེས་པ་ལ་ཉེས་པ་གཅིག་བྱས། ག་ས་ལེ་ལོ། གདམས་ངག་བརྗེད་པ། གདམས་ངག་བརྗེད་ཟེར་ཡ་དེ་དམིགས་པ་བརྗེད་པའི་སྐད་ཆ་ཡིན་པ་རེད། དམིགས་རྟེན་དེ་བརྗེད་པའི་སྐད་ཆ་རེད། ལེ་ལོ་གདམས་ངག་བརྗེད། ཨང་ག་རེད། བྱིང་རྒོད་གཉིས་གཅིག་ཏུ་བྱས། བྱིང་བ་དང་རྒོད་པ་གཉིས་གཅིག་ཏུ་བྱས། དེ་ནས་བྱིང་རྒོད་བྱུང་བའི་ཚེ། གཉེན་པོ་འདུ་མི་བྱེད་པ་དེ་སྐྱོན་གཅིག་བྱས། དེ་ནས་བྱིང་རྒོད་མ་བྱུང་བའི་ཚེ་བྱིང་རྒོད་མ་བྱུང་བ། སེམས་པའི་རྩེ་གཅིག་པ་པའི་སྐྱོན་མེད་པ་ཞིག་གནས་པའི་གནས་སྐབས་ལ། གཉེན་པོའི་རྩོལ་བ་བྱས་ན། ཏིང་ངེ་འཛིན་ལ་གནོད་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་བྱིང་རྒོད་མ་བྱུང་བའི་ཚེ་གཉེན་པོ་འདུ་བྱེད་པ་དེ་སྐྱོན་གཅིག་བྱས། ཉེས་པ་ལྔ་བྱས། ད་ཉེས་པ་ལྔ་དེ། ད་ཉེས་པ་ལྔ་དེ་ཉེས་པ་དང་པོ། ལེ་ལོ་ཏིང་ངེ་འཛིན། འཇུག་སྙིང་མ་འདོད་པའི་ད་ལེ་ལོ། དེ་ཡི་གཉེན་པོ་ལ་ཡ་གཉེན་པོ་བཞི་བྱས་ནས། འདུ་བྱེད་བརྒྱད་སྤོང་བའི་འདུ་བྱེད་བརྒྱད་བཤད་པའི་ནང་གི་ད་བཞི། བཞི་དེ་བཞི་ཡི་ལེ་ལོའི་གཉེན་པོ་བྱེད་ཀྱི་ཡོད་ད་ག་རེ་ཟེར་ལབ་ན། ག་ས། དེ་ལ་ལུས་སེམས་དགའ་བདེ་རྒྱས་པའི་ཤིན་སྦྱངས་ཐོབ་ན། ད་ལྟ་ད་ང་ཚོས་ད་ཤིན་སྦྱངས། མངོན་གསལ་དོད་པོའི་ཤིན་སྦྱངས་ཡོད་མ་རེད་དེ་ཡིན་ནའི་མ་འོངས་པ་ལ་ཡ་ད་ཤིན་སྦྱངས་ཐོབ་ནས་བྱུང་ན་དགེ་བ་ལ་དཔེ་བཀོལ་བཟོད་པ་ཅིག་ག་ཚོད་རེད། དགེ་བ་དགེ་སྦྱོར་སྒྲུབ་པ་ལ་ཡ་ཨེ་ནི་ཅིག་བཀོལ་མི་བཟོད་པའི་ཅིག་གནས་ངན་ལེན་དེ་ཕར་སྦྱངས་བྱས་ཡོང་དུས་ཨེ་ད་དགེ་བ་ག་འདྲ་ཅིག་བསམ་བཏང་པ་ཡིན་ནའི་བོད་ཀྱི་ག་ཚོད་ཅིག་བཀོལ་བཟོད་པ་རུ་ཡོང་ཡ་ད་དེ་འདྲའི་ཤེས་པའི་ཐོག་ནས་ད་ཞི་གནས་སྒོམ་སྙིང་འདོད་པ། སྤྲོ་བ་སྐྱེ་ཡ་རོ། འདི་གཅིག་བྱས། ཉིན་མཚན་ཀུན་ཏུ་དགེ་བ་ལ་སྦྱོར་བ་ལ་སྐྱོ་དུབ་མི་འབྱུང་བའི་ལེ་ལོ་ལྡོག་གོ། དེ་འདྲའི་འདྲ་བོའི་ཤིན་སྦྱངས་སྐྱེས་པ། ཤིན་སྦྱངས་སྐྱེས་པའི་རྒྱུ་ཏིང་ངེ་འཛིན་ལ་བརྩོན་འགྲུས་རྒྱུན་ལྡན་དུ་རྩོམ་ནུས་པ་དགོས་སོ། ག་ས་དེ། ད་ཤིན་སྦྱངས་བྱས། ཤིན་སྦྱངས་དེ་ཡོང་བ་དེ་བརྩོན་འགྲུས་བྱས། དེ་སྐྱེས་པ་ལ་ཏིང་ངེ་འཛིན་དོན་གཉེར་གྱི་འདུན་པ་དྲག་པོ་རྒྱུན་ལྡན་དུ་དགོས་སོ། འདུན་པ་བྱས། འདུན་པ་ཡོང་ཡག་དེ་ཏིང་ངེ་འཛིན་གྱི་ཡོན་ཏན་མཐོང་བའི་དད་པ་བྱས་ནས། མདོར་ན་ཏིང་ངེ་འཛིན་གྱི་ཡོན་ཏན་མཐོང་བའི་དད་པས། ཨེ་ནི་ཏིང་ངེ་འཛིན་དོན་དུ་གཉེར་བའི་འདུན་པ་སྐྱེས། འདུན་པ་དེས་བརྩོན་འགྲུས་སླེབས། རྩོལ་བ་བྱས། དེ་ལ་བརྟེན་ནས་མ་འོངས་པ་ལ་ཤིན་སྦྱངས་ཐོབ་ནས། ད་དེ་ལ་བརྟེན་ནས་ཨེ་ནི་བའི་དགེ་བ་ སྒྲུབ་ཡག་ལ་དཔེ་སྟོབས་དང་ལྡན་པ་ཡོང་ཡག་ཅིག་དེ་ཤེས་པའི་ཐོག་ནས་ཨ་ནི་ག་འདྲ་ཏིང་ངེ་འཛིན་དོན་གཉེར་གྱི་འདུག་ད་ག་ཤོག་རེད། ཏིང་ངེ་འཛིན་གྱི་སྒོམ་སྙིང་མི་འདོད་པའི་ལེ་ལོ་དེ་སེལ་གྱི་རེད། ད་དེ་ནས་དམིགས་པ་ལ་གཏད་པའི་དུས་སུ་ཞེས་བྱ་བ། ད་སེམས་དམིགས་པ་ལ་གཏད་པའི་སྔོན་ལ་ལེ་ལོའི་གཉེན་པོ་དེ་བཞི་པོ་དེ་བྱས། ད་དེ་ནས་སེམས་དམིགས་པ་ལ་གཏད་པའི་དུས་སུ་ད་ཇི་ལྟར་བྱ་བ་ལ། སྔོན་ལ་སེམས་གང་ལ་འཇོག་པའི་གཞི་དམིགས་པ་ངོས་བཟུང་། ད་དམིགས་པ་དེ་ལ་སེམས་ཇི་ལྟར་གཏོད་པའི་ཚུལ་བཤད་པ་གཉིས་བྱས། ད་དང་པོ་སེམས་གང་ལ་འཇོག་པའི་གཞི་དམིགས་པ་ངོས་བཟུང་བ་དེ་ལ་ཡང་། དམིགས་པ་སྤྱིའི་རྣམ་གཞག་དང་སྐབས་སུ་བབ་པའི་དམིགས་པ་ངོས་བཟུང་བ་ཞེས་གཉིས་བཤད། ད་དམིགས་པ་སྤྱིའི་རྣམ་གཞག་ད་ཞི་གནས་ཀྱི་དམིགས་པ་སྤྱིའི་རྣམ་གཞག་གསུངས་ཡོང་དུས་ཙང་ནས། དམིགས་པ་དངོས་བསྟན་པ་དང་གང་ཟག་གང་གིས་གང་ལ་དམིགས་པར་བྱ་བ་བསྟན་པའོ། དང་པོ་ནི། བཅོམ་ལྡན་འདས་ཀྱིས་རྣལ་འབྱོར་པའི་དམིགས་པ་ད་ཞི་གནས་ཀྱི་དམིགས་པ་བཞི་གསུངས་པ་ལ། ད་བཞི་དེ་ཁྱབ་པའི་དམིགས་པ་གཅིག་བྱས། ད་དེ་ཁྱབ་པའི་དམིགས་པ་ཟེར་ཡ་དེ། དམིགས་བྱེད་ཀྱི་སྒོ་ནས། དམིགས་བྱེད་བློ་ཡིས། ག་སོགས་པའི་དཔྱད་པ་བྱེད་ཡ་གཅིག་དཔྱད་པ་བྱས་ནས་དམིགས་སྟངས་གཅིག་དང་དཔྱད་པ་མ་བྱས་པར་དམིགས་སྟངས་གཅིག་དམིགས་བྱེད་ཀྱི་སྒོ་ནས་མི་དཔྱོད་པར་འཇོག་པ་དང་དཔྱོད་པའི་དམིགས་པ་གཉིས་བྱས། དམིགས་བྱ་ཡུལ་གྱི་སྒོ་ནས། ད་དམིགས་པར་བྱ་བ་ཡུལ་གྱི་སྒོ་ནས། ཇི་ལྟ་ཇི་སྙེད་ཀྱི་དངོས་པོའི་མཐའ། གཅིག་བྱས། འབྲས་བུའི་སྒོ་ནས་སྒོམ་པ་གནས་འགྱུར་ཐོབ་ཟིན། ད་ཞི་གནས་ཐོབ་ཟིན། ཞི་གནས་ཐོབ་ཟིན་པ་ཅིག་གིས་ཨ་ནི་ག་ས་རེད། སྒོམ་ཚུལ་སྔ་མ་གཉིས་ཀྱི་སྒོ་ནས་ཇི་ལྟ་ཇི་སྙེད་དོན་ལ་དམིགས་ནས་བསྒོམས་པས་གནས་འགྱུར་ཐོབ་པ་ནི། དགོས་པ་ཡོངས་གྲུབ་ཀྱི་དམིགས་པ། དགོས་པ་ཡོངས་སུ་གྲུབ་པ་དེ་ཡང་དམིགས་རྟེན་བཞག་ནས་བྱ་ཆོག་མི་འགྲོ། བྱས་ཙང་ཀ་འོ་ད། དེ་བཞི་བཤད་པ་རེད། བཞི་རེད་སོང་ཡིན། བཞི་ཡང་ད་དམིགས་བྱེད་ཀྱི་སྒོ་ནས། དཔྱད་ནས་སྒོམ་ཡག་གཅིག་དང་མི་དཔྱོད་པར་འཇོག་སྒོམ་ཡག་གཅིག་གཅིག་བྱས། དམིགས་བྱའི་སྒོ་ནས་ཇི་ལྟ་ཇི་སྙེད་ཀྱི་དོན། དངོས་པོའི་མཐའ་ཟེར་གཅིག་བྱས། དེ་ནས་ག་རེ་གོ། དེ་ནས་དགོས་པ་ཡོངས་གྲུབ་བྱས། སྒོམ་ཚུལ་སྔ་མ་གཉིས་ཀྱི་སྒོ་ནས། རེད་ཤག་ཕལ་ཆེར་རྟགས་དེ་གཉིས་འཇོག་འདྲ་གཉིས་བྱེད་པ་འདྲ། མི་དཔྱོད་པར་འཇོག་པ་དང་དཔྱོད་པར་འཇོག་པ་གཉིས། དེ་ནས་ཇི་ལྟ་ཇི་སྙེད་ཀྱི་དངོས་པོའི་མཐའ། དེ་ནས་དགོས་པ་ཡོངས་གྲུབ་དེ་བཞི་ཡིན་པ་རེད། ད་དཔྱད་པ་རྣམ་སྦྱོང་གི་དམིགས་པ་ཟེར་ཡ་དེ། དཔྱད་པ་ཟེར་ནས་འདས་ཚིག་སྦྱར་ནས། སྔར་ཉོན་མོངས་དུག་གསུམ་དུ་ག་སོགས་རེད། ད་གོམས་པས་དཔྱད་པ། དཔྱད་ཅིང་གོམས་པ་ཟེར་ལབ་ན་སྔར་ཉོན་མོངས་དུག་གསུམ་འདྲིས་ཆེན་པོ་ཡོད་པ། ཟེར་ད། དེ་སྔར་ད་ཉོན་མོངས་དུག་གསུམ་གྱི་གོམས་འདྲིས། གོམས་འདྲིས་ཡོད་བསྡད་པ་ད་དེའི་དབང་ལས་ད་ལྟ་ཅིག་ཆགས་སྡང་རྨོངས་གསུམ་ང་རྒྱལ་ལ་སོགས་པ་ད་དེ་ཚོ་ཁོ་ཤས་ཆེ་ཡོད་བསྡད་པ་དེ་ལ་ཡང་དེ་དག་ལ་ཡང་སོ་སོ་སོ་ཕ་གི་ག་སོགས་རེད། སོ་སོ་སོ་ད་ཉོན་མོངས་ཆེ་ཆུང་ལ་གཞིགས་ཉོན་མོངས་གང་ཤས་ཆེ་བ་ཡོད་ནའི་དེ་དང་འཚམས་པ་ཅིག་གི་དམིགས་རྟེན་བྱེད་ཡག་ཅིག་གསུངས་ཡིན་པ་རེད། བྱས་ཙང་དཔྱད་པ་རྣམ་སྦྱོང་གི་དམིགས་པ་དེ་ལ་ཚེ་སྔ་མར་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་རྣམ་རྟོག་ཤས་ཆེར་སྤྱད་པའི་གཉེན་པོར་རིམ་པ་བཞིན། འདོད་ཆགས་སྔར་ཤས་ཆེར་སྤྱད་ནས་ད་ལྟ་ཚེ་འདི་ལ་ཡིན་ནའི་དཔེར་ན་ཅིག་ཡུལ་ཕྱི་དང་ནང་གི་ཡུལ་ཡིད་དུ་འོང་བ་ཅུང་ཟད་འཕྲད་པ་ཡིན་ན་ཡང་ལམ་སང་ཆགས་པ་སྐྱེ་ཡོང་ཡག་འདྲ་བོ། དེ་འདྲ་ལ་ཨེ་ནི་མི་སྡུག་པ་སྒོམ་ཡག་ཕྱི་ཡི་མི་སྡུག་པ་ཟེར་དུས་ད་ག་སོགས་རེད་ཕ་གི་ག་ས་ར་རེད། ག་ད་ཉན་སའི་ནང་མང་པོ་ཞིག་གསུངས་ཡོད་རེད། ད་ག་ད་ཅིག་ད་ལུས་ཀྱི་གཙོ་བོ་དཔེར་ན་ལུས་ཀྱི་དཔེ་ད་སྤྱི་གཙུག་ནས་རྐང་མཐིལ་བར་གྱི་དཔེར་ན་ཅིག་ང་ཚོ་པགས་པ། ཨེ་ནི་དེ་ནས་ཕར་བྱས་ནས་ད་ཤ་རྒྱུས་པ་རུས་པ་རྐང་། ད་ག་ནང་བཞིན་གྱི་ལུས་དཔེར་ན་མིག་དཔེར་ན་མིག་ལྟ་བུ་ཆ་བཞག་ན། ཧོབ་ཁ་ལ་ང་ཚོ་མིག་མཛེས་ལོས་སྐད་བཤད་ཡོད་རེད་དེ། ཡིན་ནའི་མིག་ཁོ་ར་འདུག་སེ་ཕར་པགས་པ་དེ་ཕར་འདུག་སེ་ཕར་ཕྱེ་བྱས་མིག་པགས་ཕར་ཕྱེ་བའི་འོག་གི་མིག་རིལ། མིག་རིལ་དེའི་ནང་གི་ཁོ་ར་ཅིག་དངོས་པོ་དེ་དེ་དཔེར་ན་མིག་རིལ་རྡོག་རྡོག་ཞིག་བསམ་བཏང་པ་ཡིན་ན་ཞེད་སྣང་སློང་གི་རེད་འདུག་བ། རེད་བ། ད་དེ་དེ་བཟོ་འདྲ་རེད། ད་གང་ལྟར་ལུས་ཀྱི་སྐྲ་དང་སེན་མོ་ནས་བཟུང་བ་ཅིག་ཏུག་ཏུག་ཏུག་བྱས་ནས་ཕར་ད་མི་སྡུག་པ་ཡིན་བསྡད་པ་ད་དེའི་བསམ་བཏང་གི་ཡོད་རེད། གཞན་ཡང་ཨེ་ནི་ཐའི་ལེན་དེ་བ་དེ་འདྲ་ཡོང་གི། ཐའི་ལེན་ལ་ཡ་སྔས་མ་ ཕྱིན་པ་ཞིག་འདུག་དེ་དགོན་པ་གཅིག་གི་དགོན་གྲགས་དེ་ཨེ་ནི་རོ། ད་ལྟ་ཤི་འགྲོ་གི་ཤི་མ་ཐག་པའི་རོ་གཅིག་རོའི་པར་གཅིག་དེ་ནས་ཉི་མ་གཅིག་གཉིས་ཕྱིན་པའི་ཕུང་པོ་གཅིག་དེ་ནས་ཉི་མ་ཁ་ཤས་ཕྱིན་པའི་ད་ཕུང་པོ་གཅིག་ད་དེའི་དེ་རོ་ཕམ་པ། རོ་ནག་པ། གཅིག་རོ་ནི་ཧ་སོང་རེད། རུལ་བ། ནི་འབུས་བཤིག་པ། ད་དེ་ནས་ཕར་ཕར་ཕྱིན་ནས་ཐ་མ་པའི་རུས་པ་སྐྱ་སེང་ངེ་བ་ཡོད་བསྡད་པ་ཅིག་འདི་བར་དུ་འདུག་ཟེར་ནས་པར་བལྟ་ཡ་འདུག་དཔེ་ཡག་པོ་འདུག་བ་རེད། རྩ་བ་ད་དེ་ཚོའི་གྲས་རེད། དེ་འདྲ་བའི་སྒོ་ནས་མི་སྡུག་པ་སྒོམ་ཡག་ཕྱི་ནང་ནང་གི་མི་སྡུག་པ་སྒོམ་ཡག་དེ་འདྲ་འདྲ་བའི་མི་སྡུག་པ་སྒོམ་ཡག་ད་དེ་ནས་སྔར་ཚེ་རབས་སྔ་མ་རྣམས་སུ་ཞེ་སྡང་ཤུགས་ཆེན་པོ་གོམས་བྱས་ཞེ་སྡང་སྤྱད་པ་ཡིན་པ་ཡིན་ན་ཨེ་ནི། དེའི་གཉེན་པོ་ད་བྱམས་པ་སྒོམ་ཡག་ཅེས་བདེ་བས་ཕོངས་པའི་སེམས་ཅན་ཡིད་ཡུལ་དུ་བྱས་ནས། ད་དམིགས་པ་བྱེ་བྲག་པ་གཅིག་ཡིན་ནི་དེ་འདྲ་ཅིག་བསམ་བཏང་ནས་ད་དེ་ལ་བདེ་བ་དང་ལྡན་ན་བསམ་པའི་བྱམས་པ་དེ་ག་གཙོ་བོ་སྒོམ་ཡག་ད་དེ་ནས་གཏི་མུག་ཟེར་དུས་ཙང་ནས་ཅིག་བུ་གའི་ག་ཤོག་རེད། སྐབས་འདི་ད་གཏི་མུག་ད་གཏི་མུག་ཕྲ་རགས་མང་པོ་ཡོང་གི་མེད་འགྲོ། ད་གཏི་མུག་ཕྲ་རགས་མང་པོ་བཞག་ཆོག་གི་མེད་འགྲོ། བྱས་ནས་ད་འདི་དེ་རྟེན་འབྲེལ་སྒོམ་པ་ཟེར་ཡ་འདི་རྒྱུ་མེད་རྐྱེན་མེད་ཀྱི་རྒྱུ་མེད་རྐྱེན་མེད་དུ་ལྟ་བའི་གཏི་མུག་ཡོང་གི་རེད་པ། ད་ག་ནང་བཞིན་གྱི་རྒྱུ་རྟག་པ་ལས་སྐྱེས་པའི་གཏི་མུག་ཡོང་གི་རེད་པ། མ་རིག་པ་ཡོང་གི་རེད་པ། བྱས་ཙང་ད་ད་ག་ནང་བཞིན་གྱི་ཅིག་བདག་རང་དབང་བའི་བདག་དེ་འདྲ་དུ་ལྟ་བའི་གཏི་མུག་ཡོང་གི་རེད་པ། ད་དེ་ཚོའི་གྲས་དེ་སེལ་ཡག་དེ་རྟེན་ཅིང་འབྲེལ་པར་འབྱུང་བ་ཟེར་ཡག་གི་རྟེན་འབྱུང་གི་ལྟ་བ་དེ་རྒྱུ་མེད་དུ་ལྟ་བ་ལས་དེ་ག་ཚོད་རེད་བོད་ཀྱི་གནོད་ཡོང་གི་གནོད་པ་ཟེར་བ་ལ་ད་གང་ལྟར་རྒྱུ་མེད་དུ་ལྟ་བ་ཡིན་ནའི་རེད། རྟག་པའི་རྒྱུ་ལ་ལྟ་བ་ཡིན་ནའི་རེད། གང་ལྟར་ཡིན་ནའི་རྟེན་ཅིང་འབྲེལ་པར་འབྱུང་བ་མ་རིག་པ་ནས་རྒ་ཤི་བར་དུ་མར་འདུག་བསམ་བློ་ཞིག་བཏང་ཡོང་དུས་ཙང་ནས་དེ་གྱིས་དེ་ནང་ལ་ཡ་བདེ་སྡུག་བྱེད་པ་པོ་དང་བདེ་སྡུག་མྱོང་བ་པོའི་བདག་ཟེར་ཡ་ཅིག་མཛུབ་འཛུགས་སུ་ཐོན་མི་འདུག་བ། མ་རིག་པ་ནས་རྒ་ཤི་བར་དུ་ད་ལུས་དང་སེམས་གཉིས་ཀྱི་སྒང་ནས་འདུག་མ་བཤད་བཤད་པ་མ་གཏོགས་ལུས་སེམས་གཉིས་ལ་དབང་བསྒྱུར་མཁན་གྱི་ཨེ་ནི་ག་ཚོད་རེད་བོད་ཀྱི་འཁོར་བ་ལ་འཁོར་མཁན་འཁོར་བ་ལྡོག་མཁན་གྱི་བདག་འདི་རེད་ཟེར་མཛུབ་འཛུགས་སུ་མེད་དུ་ཆགས་མི་འདུག་བ། ས་ག་ད་ཕུང་པོ་ལ་བརྟེན་ནས་བཏགས་ཙམ་ཞིག་ཡིན་པའི་གོ་བ་ཅིག་སླེབས་ཡོང་གི་ཡོད་རེད་བ། ས་དེ་འདྲ་འདྲ་བའི་སྒོ་ནས་རྟེན་འབྲེལ་བསམ། ད་རྟེན་ཅིང་འབྲེལ་པར་འབྱུང་བ་རྒྱུ་དང་རྒྱུ་འབྲས་ཀྱི་རྟེན་འབྲེལ་སྤྱི། ཡང་སྒོས་རྟེན་འབྲེལ་ཡན་ལག་12་ཀྱི་རྟེན་འབྲེལ་འཁོར་ཚུལ་དེ་བསམ་པ་ཡིན་ན་དེ་འདྲ་འདྲ་བོའི་དེ་ནི་ག་སོགས་རེད་བོད་སྐད་མ་རྟོགས་པ་དང་ལོག་པར་རྟོག་པའི་གཏི་མུག་རིགས་དེ་དེ་སེལ་ཡག་ལ་ཕན་གྱི་ཡོད་རེད། དེ་ནས་ཁམས་ཀྱི་རབ་དབྱེ། ང་རྒྱལ་གྱི་གཉེན་པོ་ལ་ཡང་ཁམས་ཀྱི་རབ་དབྱེ། ད་ཁམས་དང་སྐྱེ་མཆེད་དང་འོ་ཕུང་པོ་དང་། ད་དཔེར་ན་དེ་རིང་ཁ་སང་དཔེར་ན་ཚན་རིག་གི་དཔེར་ན་སྡེ་ཚན་སྡེ་ཚན་ཕྱེ་བ་ཡིན་ནའི་ཧ་ལས་པ་ཅིག་གི་ད་རྣམ་གྲངས་མང་པོ་དེ་གི་དེ་གི་བོད་སྐད་བསམ་བློ་གཏོང་ཡ་མང་པོ་ཞེ་པོ་ཆགས་ཡོང་ཡིན་དུས་ཙང་ནས་ང་རྒྱལ་ལ་ཕན་ས་རེད་བ། ངས་ཤེས་ང་ཀུན་ཤེས་ཀྱི་ཡོད་བསམ་པ་ཞིག་ཡིན་པ་ཡིན་ན་དེ་འདྲ་ཅིག་གི་བསམ་བློ་ཞིག་བཏང་པ་ཡིན་ན་ད་ང་ད་ག་གེ་ཤེས་ཀྱི་འདུག་བསམ་དྲན་གྱི་རེད་བ། ད་དེ་འདྲ་ཡིན་དུས་ཙང་ནས་ང་རྒྱལ་གྱི་གཉེན་པོ་བྱེད་ཡ། ཁམས་ཀྱི་རབ་དབྱེ་ང་རྒྱལ། དེ་ནས་རྣམ་རྟོག་ཤས་ཆེ་བ་ལ་སེམས་དཔེ་འཁྲུག་བསྡད་མཁན་སེམས་གཡོ་བསྡད་མཁན། དེ་མ་ཐག་ལ་སེམས་འཕྲོ་བསྡད་མཁན་གྱི་དེ་འདྲའི་རྣམ་རྟོག་ཤས་ཆེ་བ་ལ་ད་གིན་ལབ་བསྡད་ཡག་གི་དབུགས་འབྱུང་རྔུབ་སྒོམ་རྒྱག་ཡག་འོ་དེ་གསུངས་རེད། ཉོན་མོངས་རྣམ་པར་སྦྱོང་བའི་དམིགས་པ་ནི་གཉིས་ཏེ། ད་ཉོན་མོངས་སྦྱོང་ལུགས་ལ་ཡ། ཅིག་འདོད་པའི་ཉོན་མོངས་ལ་སོགས་པ། ཅིག་རེ་ཞིག་མངོན་གྱུར་བ་མགོ་གནོན་ཡག་གི་ཉོན་མོངས་སྦྱོང་སྟངས་གཅིག་འདི་ཞི་རགས་ཀྱི་རྣམ་པ་ཅན་གྱི་ལམ་སྒོམ་ཡོང་དུས་ཙང་ནས་དཔེར་ན་ད་སྲིད་རྩེའི་དཔེར་ན་སེམས་ཐོབ་པ་ཡིན་ན་ཅི་ཡང་མེད་མན་ཆད་ཀྱི་ཉོན་མོངས་རེ་ཞིག་མངོན་གྱུར་བ་ད་མགོ་གནོན་པ་ཡོང་གི་ཡོད་པ་རེད། ད་དེ་ནས་ཉོན་མོངས་རྩ་བ་ནས་བོད་སྐད་ད་སྤོང་བར་བྱེད་ཡ། ད་འདི་ཉན་ས་ཞིག་བྱ་བྱས། ཉན་ས། བྱེད་དུས་ཙང་ནས་དཔེར་ན། ད་བདེན་བཞི་མི་རྟག་སོགས་16་བསྒོམས་ནས་གང་ཟག་གི་བདག་མེད་ཙམ་བསྒོམས་ནས། ཆོས་ཀྱི་བདག་མེད་སྐད་ཆ་བཤད་ཀྱི་ཡོད་མ་རེད་བ། ད་ཆོས་ཀྱི་བདག་མེད་སྐད་ཆ་མ་བཤད་པ་བྱས། བདེན་བཞི་མི་རྟག་སོགས་16་བསྒོམས་ནས། ཨེ་ནི། གང་ཟག་རང་རྐྱ་ཐུབ་པའི་རྫས་སུ་གྲུབ་པས་སྟོང་བའི་ད་བདག་མེད། དེ་འདྲ་བསྒོམས་ནས་ཨེ་ནི། ག་ཤོག་རེད་བོད་སྐད། ཉོན་མོངས་སྤངས་པའི་ཐར་པའི་གོ་འཕང་སྒྲུབ་ཡ། ད་ཡིན་ནི་ཡིན་པ་རེད། ད་འདིའི་གཞུག་དེ་རྗེ་རིན་པོ་ཆེ་མ་འདིའི་རིགས་ཀྱི་དགོས་པ་གསུངས་འདུག་བ། དེ་ལ་དཔྱད་པ་རྣམ་སྦྱོང་གི་དམིགས་པ་ནི། ད་ད་གིན་བདག་ལ་ཞུས་ཚར་ཏེ་དགོས་ཡ་ཟེར་མི་འདུག་ཞུ་བསྐྱར་དུ་ཞུ་མི་དགོས་པ་བྱས། ད་དེ་ནས་འདིའི་གཤམ་དེ། དེ་ལྟར་དམིགས་པ་འདྲ་མི་འདྲ་ཡོད་པའི་ནང་ནས། གང་ཟག་གང་གིས་དམིགས་པ་གང་དང་གང་ལ་དམིགས་པར་བྱ་བ་བསྟན་པ། གཉིས་པ་ནི། འདོད་ཆགས་ཤས་ཆེ་བ་ནས། ད་ཞེ་སྡང་ཤས་ཆེ་བ་དང་། ཨེ་ནི་ན་ག་ས་འོ་ཅི་གོ་དེ་གཏི་མུག་ཤས་ཆེ་བ་དང་ང་རྒྱལ་ཤས་ཆེ་བ་དང་། ཨེ་ནི་ག་རེ་གོ། རྣམ་རྟོག་ཤས་ཆེ་བའི་བར་གྱི་གང་ཟག་ཡིན་ན་ནི། ནམ་གྲུས་ཞུས་པ་ལས་གསུངས་པ་ལྟར་རིམ་པ་བཞིན་དུ་མི་སྡུག་པ་ནས་དབུགས་འབྱུང་རྔུབ་ཀྱི་བར་ལ་སོ་སོར་ངེས་པའི་དམིགས་རྟེན་བྱ་དགོས་པར་གསུངས་སོ། ཆ་མཉམ་པར་སྤྱད་པ་དང་ཉོན་མོངས་ཆུང་བའི་གང་ཟག་ཡིན་ན་ནི། སྔར་བཤད་པའི་དམིགས་པ་དེ་དག་ལས་གང་ལ་དགའ་བ་གཅིག་ལ་སེམས་བཟུང་བས་ཆོག་གི་ངེས་ཅན་མི་དགོས་སོ། འོ་དེ་འདྲ་གསུངས་བཞག་ད། ཅེས་ད་དེ་མི་ཤེས་ཞུ་ཡ་ཟེར་གྱི་མི་འདུག་ད། ད་དེ་ནས་ད་འདི་སྤྱིའི་དམིགས་པ། ད་འདི་ངོས་བཟུང་ནས། ད་སྐབས་སུ་བབ་པའི་དམིགས་པ་ངོས་བཟུང་བ་ལ། འདིར་དམིགས་པ་གང་ལ་བརྟེན་ནས་ཞི་གནས་སྒྲུབ་སྙམ་ན། སྤྱིར་ནི་གང་ཟག་སོ་སོའི་དམིགས་པ་སྔར་བཤད་པ་ལྟར་ཡིན་ལ། ཁྱད་པར་དུ་རྣམ་རྟོག་ཤས་ཆེ་བ་ནི་རླུང་བསྒོམ་པ་གནད་ཆེའོ། གཞན་ཡང་ད་ལྟར་གྱི་སངས་རྒྱས་མངོན་སུམ་དུ་བཞུགས་པའི་ཏིང་ངེ་འཛིན་དང་། ཏིང་ངེ་འཛིན་རྒྱལ་པོའི་རྗེས་སུ་འབྲངས་ནས་སྒོམ་རིམ་བར་པ་དང་ཐ་མ་ལས་དེ་བཞིན་གཤེགས་པའི་སྐུ་ལ་དམིགས་ནས་ཏིང་ངེ་འཛིན་སྒྲུབ་པར་གསུངས་ལ། ཟེར་ན་ད་དེ་བཞིན་གཤེགས་པའི་སྐུ་ལ་དམིགས་ནས་ཨེ་ནི་ཏིང་ངེ་འཛིན་སྒྲུབ་ཀྱི་ཡིན་ན། ཨེ་ནི་སྐུ་ལ་དམིགས་པ་ཡིན་དུས་ཙང་ནས་བསོད་ནམས་ཆེན་པོ་བསགས་བསྡད་ཡ། ཨེ་ནི་སྐུ་དེ་རྣམ་པ་ཡང་ཡང་ཡིད་ལ་བྱས་ནས་བློ་ལ་ཡ་ཨེ་ནི་དེ་བཞིན་གཤེགས་པའི་སྐུའི་གསལ་སྣང་རོ་ག་དུས་ཡིན་ནའི་ཅིག་ཡོང་བསྡད་ཡ་ཅིག་ཆགས་པ་ཡིན་ན། ཨེ་ནི་ང་རང་ཚོ་འགྲོ་འཆག་ཉལ་འདུག་སྤྱོད་ལམ་གང་གི་སྐབས་ལ་ཡིན་ནའི་ཅིག་དེ་བཞིན་གཤེགས་པའི་ད་དྲུང་ལ་ཡོད་བསམ་པ་རུ་ཅིག་བློ་ལ་ཧ་ལམ་ཤར་ཡ། ཨེ་ནི་ཅིག་ནད་ན་ཚ་རུ་བྱུང་བའི་སྐབས་ལ་ཡིན་ནའི་དེ་བཞིན་གཤེགས་པ་ལམ་སང་དྲན་བསྡད་ཡ། ཨེ་ནི་ཐ་མ་ཤི་བའི་ཁ་ཐུག་ལ་འཆི་བའི་སྐབས་ལ་ཨེ་ནི་དེ་བཞིན་གཤེགས་པའི་སྐུ་པའི་དང་མདུན་ད་ག་པའི་ཡོད་བསམ་པ་རུ་ཅིག་བློ་ལ་ཤར་བསྡད་ནས་དེ་བཞིན་གཤེགས་པ་ལ་རྩེ་གཅིག་ཏུ་ཕ་གིའི་ཡིད་དང་བ་སྐྱེས་པའི་མུ་ནས་ཨེ་ནི་རྣམ་ཤེས་འཕོ་འགྲོ་ཡ་རུ་རྣམ་ཤེས་འགག་འགྲོ་ཡ་རུ་བྱུང་བ་ཡིན་ན། ཨོ་ཡག་པོ་འདུག་ག། ས་དེ་འདྲ་གི་ད་དགོས་པ་ཆེན་པོ་གསུངས་པ་རེད། དེ་འདྲ་ཡིན་པ་ཡིན་དུས་དེ་བཞིན་གཤེགས་པའི་སྐུ་ལ་དམིགས་ནས་ད་དེ་བཞིན་གཤེགས་པའི་སྐུ་དམིགས་རྟེན་ལ་བཞག་ནས་ཨ་ནི་སྒོམ་ཡག་དེ་གསུངས་པ་རེད། ད་དེ་ག་འདྲ་ཞིག་དགོས་རེད་ཟེར་ལབ་ན། དེ་ཡང་བློས་གསར་དུ་བསྐྱེད་པ་དང་རང་བཞིན་གྱིས་ཞུགས་པ་གསལ་འདེབས་པ་གཉིས་ལས་རང་བཞིན་གྱིས་ཞུགས་པ་གསལ་བཏབ་ན། དད་པ་སྐྱེ་བ་ལ་ཁྱད་ཆེ་ཞིང་། ཐེག་པ་ཐུན་མོང་བའི་སྐབས་དང་མཐུན་པས་ཕྱི་མ་ལྟར་བྱའོ། གཉིས་སོ། གཤམ་དུ་འདུག་བ། ད་དོན་དག་མ་ཤེས་ཤིང་འདང་རེད་ད། ས་ད་དེ་བཞིན་གཤེགས་པའི་སྐུ། དེ་ནི་དམིགས་རྟེན་འཚོལ་བ་ན་བྲིས་སྐུ་དང་ལུགས་མ་སོགས་སྟོན་པའི་སྐུ་ལེགས་པ་ཞིག་བཙལ་ལ་ཡང་ཡང་བལྟ་ཞིང་དེ་ཡི་མཚན་མ་བཟུང་ནས་ཡིད་ཡུལ་དུ་འཆར་བ་ལ་གོམས་སུ་གཞུག། ཡང་ན་བླ་མས་བརྡ་སྤྲད་པ་ཐོས་པའི་དོན་བསམ་ཞིང་ཡིད་ངོར་འཆར་དུ་བཅུག་ལ་དམིགས་རྟེན་བཙལ་ལོ། དམིགས་རྟེན་དེ་ཡང་བྲིས་སྐུ་དང་ལུགས་མ་སོགས་ཀྱི་རྣམ་པ་མི་བྱ་བར་སངས་རྒྱས་དངོས་ཀྱི་རྣམ་པ་ཅན་དུ་འཆར་བ་ལ་བསླབ་བོ། བྱས། ད་དེ་ནས། ད་དེ་འདི་ཞིག་འདུག་བ། ཁ་ཅིག་སྐུ་གཟུགས་མདུན་དུ་བཞག་པ་ལ་མིག་གིས་བལྟས་ནས་ཧར་སྒོམ་བྱེད་པ་སློབ་དཔོན་ཡེ་ཤེས་སྡེས་བཀག་པ་ནི་ཤིན་ཏུ་རིགས་ཏེ། ཏིང་ངེ་འཛིན་དབང་ཤེས་ལ་མི་སྒྲུབ་ཀྱི་ཡིད་ཤེས་ལ་སྒྲུབ་པ་ཡིན་པས། ཏིང་ངེ་འཛིན་གྱི་དངོས་ཀྱི་དམིགས་པ་ནི་ཡིད་ཤེས་ཀྱི་དངོས་ཡུལ་ཡིན་པས་དེ་ལ་སེམས་བཟུང་དགོས་པའི་ཕྱིར་དང་། སྔར་བཤད་པ་དང་དམིགས་ཡུལ་དངོས་ཀྱི་དོན་སྤྱིའམ་གཟུགས་བརྙན་ཤར་བ་ལ་དམིགས་དགོས་པར་གསུངས་པའི་ཕྱིར་རོ། ད་ཅིག་ཧར་སྒོམ་བྱེད་ཡ་དེ་འདྲའི་འགའ་ཤས་ཀྱིས་ད་གསུང་གི་ཡོད་པ་རེད། ད་དེ་ནི་མི་འཐད། ད་བ་ག་ད་ང་རང་ཚོ་སེམས་ཤིན་ཏུ་ཕ་གི་འཕྲོ་རྒོད་ཡོད་བསྡད་པ། ད་གཙོ་བོ་འཕྲོ་བ་རེད། ད་སེམས་པའི་རྟག་པར་བའི་གཡེང་འགྲོ་མཁན་དེ་འདྲ་ལ་ཡ་སྐབས་རེ་ལས་དང་པོ་པའི་གནས་སྐབས་ལ་ཡ་ཨེ་ནི། དཔེར་ན་ཅིག་དཔེར་ན་མེ་ཏོག་བཟོ་འདྲ་དེ་འདྲ་ཡིན་ནའི་དཔེར་ན་སྐུ་གཟུགས་འདྲ་ཡིན་ནའི་དེ་འདྲ་ཞིག་ལ་ཡ་དབང་པོའི་ཤེས་པས་འདུག་བལྟས་ནས། ཨེ་ནི་དེའི་མིག་གི་ཤེས་པའི་ཡུལ་དེ་ལ་འདུག་བལྟས་བསྡད་པ་ཡིན་ན། སེམས་གཞན་དུ་གཡེང་ཡག་དེ་ཏོག་ཙམ་ཁོ་ཉུང་འདུག་བ། ད་ད་གས་འདུག་སྣེ་རུ་ཁྲིད་ནས་གང་འཚམ་སོང་ནས་མིག་གིས་མཐོང་བསྡད་པའི་དངོས་པོ་དེའི་རྣམ་པ་ཡིད་ལ་ཤར་བསྡད་པ་དེ་ལ་ཨེ་ནི་དམིགས་རྟེན་བཙལ་ནས་འདི་གང་ལྟར་དམིགས་རྟེན་བཞག་ཡ་ཅིག། དངོས་གཞི་ཞི་གནས་ཀྱི་དམིགས་རྟེན་འདི་ཡིད་ལ་ཤར་བསྡད་པའི་གཟུགས་བརྙན་ཟེར་ཡ་དེ་རེད་མ་གཏོགས། དེ་དམིགས་རྟེན་འདི་གི་དོན་སྤྱིའམ་དེའི་རྣམ་པ་ཡིད་ལ་ཤར་བསྡད་པའི་གཟུགས་བརྙན་དེ་རེད་མ་གཏོགས་ཁོ་ཕྱི་ལོགས་ཀྱི་དངོས་པོ་དེ་མ་རེད་ཟེར་འདི་གསུང་གི་རེད། ཟེར་དེ་འདྲ་ཡིན་པ་ཡིན་དུས་ད་འདི་གསུངས་བསྡད་ཡ་དེ། ད་དེ་ལ་སེམས་བཟུང་དགོས་པའི་ཕྱིར་དང་། སྔར་བཤད་པ་དང་དམིགས་ཡུལ་དངོས་ཀྱི་དོན་སྤྱིའམ་གཟུགས་བརྙན་ཤར་བ་ལ་དམིགས་དགོས་པར་གསུངས་པའི་ཕྱིར་རོ། ད་སྐུ་དེ་ཨ་ནི་སོ་སོའི་སྨིན་མཚམས་ཀྱི་ཐད་རྒྱ་རོ། མཐོ་དམན་བྱས་ན་སྨིན་མཚམས་ཀྱི་ཐད་རྒྱ། ད་རྒྱང་ཐག་དེ་སྨིན་མཚམས་ཀྱི་ཐད་རྒྱ་དེ་རྒྱང་ཐག་ཕར་འདུག་ཕྱག་བཙལ་ཡིན་ན། ཨ་ནི་ལག་པ་སླེབས་སའི་མཚམས་རོ། ད་འདོམ་གང་ཅིག་མཚམས་དེ། ཨ་ནི་དེ་བཞིན་གཤེགས་པའི་སྐུ་ཅིག་ཧ་ཅང་ཆེན་པོ་དེ་འདྲས་མིན་པ། ད་ཅིག་དཔེར་ན་ཨིན་ཇི་གང་ཟེར་བ་ཨིན་ཇི་མཐོ་ཟེར་བ་འདི་ཅིག་སྐུ་འདི་པའི་ཤིན་ཏུ་པའི་འོད་འཕྲོ་དེ་ངས་གསལ་བ། ཡང་ཏོག་ཅིག་སྐུ་འདི་པའི་འཇིབ་པོ་ཅིག་ད་སྐུ་ངོ་མ་ཁོ་ར་འོད་ཡོད་བསྡད་པ་ཅིག་དང་། ཤིན་ཏུ་གསལ་བ་པའི་དྭངས་ཤིང་འོད་གསལ་བ་ཅིག་དང་། ཨ་ནི་སྐུ་འདི་པའི་གཡོ་བ་མེད་པར་པའི་ལྗིད་ཁོག་ལྗིད་པོའི་རྣམ་པར་ཅིག་ཏུ་ཤར་བསྡད་པའི་བསམ་བཏང་ན། ཁོ་སེམས་འཕྲོ་ཡག་ལ་ཏོག་ཕན་གྱི་ཡོད་པ་རེད། འོད་གསལ་བ་སྒོམ་ན་སེམས་བྱིང་བ་ལ་བྱིང་བ་སེལ་ཡག་ལ་ཏོག་ཕན་གྱི་ཡོད་པ་རེད། ཨོ་དེ་འདྲ་བ་ས་ཙམ། དེ་ཁོ་ན་ཉིད་ངེས་པའི་ལྟ་ཐོག་ཏུ་བཞག་སྟེ་སེམས་བཟུང་ནས་ཏིང་ངེ་འཛིན་བསྒྲུབས་པས་ཀྱང་ཆོག་སྟེ། ད་ཡང་སྟོང་པ་ཉིད་ཀྱི་ལྟ་བ་རྒྱུད་ལ་སྐྱེས་བསྡད་མཁན་གཅིག་གིས་སྔོན་ལ་སྟོང་པ་ཉིད་ད་སྟོང་པ་ཉིད་ལ་དཔྱད་པ་བྱས་ནས་ད་ཅིག་རྟེན་འབྱུང་ཡིན་པ་རང་རྒྱུ་མཚན་དུ་བྱས་ནས། ད་རྟེན་འབྱུང་ཡིན་པ་རྒྱུ་མཚན་དུ་བྱས་ཏེ། ད་བརྟེན་ནས་བཏགས་པའི་བཏགས་ཡོད་མིང་རྐྱང་ཙམ་མ་གཏོགས་རང་ངོས་ནས་གྲུབ་ཡོད་མ་རེད་བསམ་པ་ཐག་ཆོད་ནས། དེ་འདྲ་འདྲ་བའི་བོད་སྐད་ལྟ་བའི་ངེས་པ་ཤུགས་ཆེན་པོ་ཡོད་མཁན་ཞིག་པ་ཡིན་ན། ད་རང་བཞིན་གྱིས་སྟོང་པའི་ཨ་ནི་བདག་མེད་པའི་དོན་སྤྱི་བློ་ལ་ཤར་ནས་ཡོང་དུས་ད་གའི་སྒང་ལ་ཡང་ནི་རྩེ་གཅིག་ཏུ་སེམས་བཞག་ནས། དེ་འོ་ལྟ་ཐོག་ནས་སྒོམ་པ་འཚོལ་བ་ཟེར་དེ་ཡིན་པ་རེད། ད་ལྟ་དེ་ལ་གཉིས་ཡོང་གི་འདུག་བ། སྒོམ་བརྒྱབ་ནས་སྔོན་ལ་སྒོམ་བརྒྱབ་ཨ་ནི་བློ་ཕར་ཏིང་ངེ་འཛིན་རྩེ་གཅིག་པུར་ཡག་པོ་བྱུང་བའི་མཚམས་ལ་ཡང་ལྟ་བ་ལ་ཕར་བསམ་བློ་བཏང་ཡང་བྱས་ནས་སྒོམ་ཐོག་ནས་ལྟ་བ་འཚོལ་ཟེར་གཅིག་ད་ཡང་ལྟ་ཐོག་ནས་སྒོམ་པ་འཚོལ་ཟེར་གཅིག་དེ་འདྲ་ཡོང་གི་འདུག་ད་དེ་ཡང་ད་ལྟ་ཐོག་ནས་སྒོམ་པ་འཚོལ་ཟེར་དེ་ཡིན་པ་རེད། ཡང་དེ་བཞིན་དུ་སེམས་ལ་དམིགས་པའི་དམིགས་རྟེན་སེམས་བཞག་ནས། ད་དམིགས་རྟེན་སེམས་བཞག་ནས་ཡང་ཞི་གནས་སྒོམ་ཡག་ཡོད་པ་རེད། ད་ཕལ་ཆེར་ཟན་དེ་ཚོ་ཕལ་ཆེར་འདི་འདྲ་པོ་འདྲ་པོ་ལིག་མི་རེད་བསམ་གི། ཟན་གྱི་སྒོམ་རྒྱག་ཁ་ཤས་ཕལ་ཆེར་མེད་འགྲོ་ཨ། བྱས་ནས་ད་ག་འདྲ་ཡིན་ནི། སྔོན་ལ་ད་སེམས་དམིགས་རྟེན་ལ་བཞག་པ་ཡིན་ན་སྔོན་ལ་རང་གི་སེམས་རྣམ་པར་ཤེས་པ་དེ་སྔོན་ལ་ནམ་རྒྱུན་ཁ་ནས་བཏགས་པ་རེད་ཤག་ད་རྣམ་ཤེས་རྣམ་ཤེས་ཟེར་ནས་ཁ་ནས་སེམས་སེམས་ཟེར་ཁ་ནས་བཤད་བཤད་བསྡད་དགོས་རེད་པ་ད། ཨ་ནི་སེམས་ཀྱི་མཚན་ཉིད་རུ་བའི་གསལ་ཞིང་རིག་པ་སེམས་ཀྱི་མཚན་ཉིད་ཟེར་ང་ཚོ་རྟག་པར་བསྡུས་གྲྭ་བསླབ་པའི་ཁ་ཐུག་ནས་བཤད་བཤད་དགོས་རེད་དེ་ཡིན་ནའི་ཁོ་བློ་ལ་ཤར་བ་ཅིག་དགོས་རེད་པ་ད། བྱས་ཙང་ཀ་དེ་ལ་ཡང་ད་སྔོན་ལ་འདས་པའི་ཅིག་ད་དྲན་པ་ཅིག་ཡས་ཡས་བྱུང་མེད་མེད་བྱུང་བསམ་པའི་དྲན་པ་དེ་རིགས་ཅིག་མ་ད་སྔོན་ལ་མེད་པ་འདྲ་སྔོན་ལ་ད་དབང་པོའི་ཤེས་པས་ཅིག་ཡུལ་གཟུགས་སྒྲ་དྲི་རོ་རེག་བྱ་འདི་ཕར་སེམས་འཕྲོ་བསྡད་པ་དེ་དེ་ཕར་ཅིག་བཀག་དེ་ནས་ཡིད་ལུས་སྒང་ནས་སྔར་ག་རེ་བྱུང་བ་དེ་འདྲའི་གི་ཅིག་དྲན་པ་ཅིག་དྲན་པའི་ཡུལ་གྱི་སྣང་བ་འདྲ་མི་འདྲ་ཆགས་བསྡད་ཡ་དེ་དེ་ཕར་ཅིག་བཀག་ད་མ་འོངས་པ་ལ་ཅིག་འདི་འདྲ་ཞིག་ཡོང་ན་འདི་འདྲ་ཞིག་མ་ཡོང་ན་བསམ་པའི་རེ་དོགས་ཀྱི་མ་འོངས་པའི་རྟོག་པ་དེ་སྐྱེ་རུ་མ་བཅུག་བྱས། ད་དེ་ཡིན་པའི་འདུག་ཕར་ཆེད་དུ་གཉེར་ནས་ཕར་འདུག་ད་བཀག་བྱས་མ་ཡོང་ཞིག་འདུག་བསམ་བཏང་ན་ཧོབ་ཁ་ལ་ཡ་ཅིག་ནམ་རྒྱུན་ང་རང་ཚོའི་བློ་ལ་ཡ་ཅིག་ཕྱི་རོལ་གྱི་གཟུགས་སྒྲ་ལ་སོགས་པ་ནང་གི་མྱོང་བ་ལ་སོགས་པ་བདེ་སྡུག་གི་མྱོང་བ་ལ་སོགས་པ་དེ་འདྲའི་གི་རྣམ་པ་རོ་དེ་རྟག་པར་ཁོ་ཤར་བསྡད་ཀྱི་ཡོད་པ་ཡིན་དུས་ཙང་ནས་དེ་གི་རྣམ་ཅན་གྱི་རྣམ་པ་དེ་ཕར་མེད་པ་བྱས་བཟོས་པ་ཡིན་ན། དེ་འདྲ་འདྲ་བའི་རྣམ་ཅན་གྱི་ཤེས་པ་དེ་ཕར་བསལ་བའི་ཤུལ་དེ་ལ་གང་ཡང་མེད་བསྡད་པའི་བཟོ་འདྲ་ཅིག་སྟོང་སང་གི་སྣང་བ་ཅིག་ཤར་ཡག་ཅིག་ཡོང་གི་ཡོད་པའི་བཟོ་ཞིག་འདུག་ག་ད་དེའི་སྒང་ལ་ཡང་ཨེ་ནི་བློ་ཕར་གནས་ཐབས་བྱས་ནས། ད་དེའི་སྒང་ལ་བློ་གནས་ཐབས་བྱས་ནས་ཕར་ཏོག་ཡུན་རིང་དུ་ཕར་ཏོག་རིང་དུ་བཏང་ཐུབ་ན། དེ་ནས་གང་འཚམ་སོང་ནས་ཨེ་ནི་ཅིག་གསལ་ཙམ་རིག་ཙམ་རུ་ཅིག་ཤེས་པའི་ངོ་བོ་གསལ་ཙམ་རིག་ཙམ་ཅིག་ག་ལེ་ག་ལེ་འཆར་ཡོང་ཡ་ཅིག་དེ་ཡོང་གི་ཡོད་ས་རེད། དེ་འདྲ་ཞིག་བྱུང་སོང་ན་ད་གསལ་ཙམ་རིག་ཙམ་གྱི་རྣམ་པ་བློ་ལ་འཆར་བསྡད་པ་དེ་ག་དམིགས་རྟེན་དུ་བཞག་ནས་ཨེ་ནི་རྩེ་གཅིག་ཏུ་དེ་སྒང་སེམས་བཞག་པ་རེད། ད་དེ་སེམས་ལ་ཞི་གནས་སྒོམ་ཡ་དེ། དེ་ནས་སེམས་ཀྱི་ཆོས་ཉིད་ལ་བསམ་བཏང་ཡིན་ན་ད་སེམས་ཁོ་རང་གསལ་ཙམ་རིག་ཙམ་གྱི་སེམས་ཁོ་རང་བྱུང་གནས་འགྲོ་གསུམ་ཟེར་དེ་ད་བསམ་བཏང་ཡ་ཅིག་སེམས་ཁོ་རང་ག་འདྲ་ཞིག་དགོས་རེད། གང་ལས་བྱུང་བ་རེད། གང་དུ་གནས་ཀྱི་ཡོད་རེད། གང་དུ་འགག་ད་ག་ཚོད་གང་དུ་འགྲོའམ་ད་གང་དུ་འགག་འགྲོ་གི་ཡོད་རེད། ད་དབུ་མའི་རིགས་པ་དེ་ཡིན་རེད། ཅིག་མཐའ་བཞིའི་སྐྱེ་བ་འགོག་པའི་རིགས་པ། ཨ་ནི་ཡོད་མེད་སྐྱེ་འགོག་གི་རིགས་པ། གཅིག་དུ་བྲལ་གྱི་རིགས་པ་དེ་འདྲས་ཀྱི་ད་བསམ་བློ་བཏང་ནས་དཔྱད་པ་བྱས་ཏེ་རེད། ད་དེ་ཆོས་ཅན་ཁྱད་གཞི་གསལ་ཙམ་རིག་ཙམ་གྱི་སེམས་དེ་ངོས་བཟུང་ནས་སེམས་དེ་ངོ་ཆ་ཞིག་འཕྲོད། སེམས་དེ་མྱོང་ཐོག་ནས་ངོ་ཞིག་འཕྲོད་པའི་རྗེས་ལ་དེ་ཁྱད་གཞི་ལ་བཞག་ནས་དེ་རང་བཞིན་ཡོད་མེད་དཔྱད་ནས་ད་དེའི་སྟེང་གི་ཆོས་ཉིད་བསམ་བློ་ད་དེ་རབ་དེ་ཡིན་པ་རེད། ལས་སླ་པོ་མི་འདུག་བ། ཡིན་དུས་དེ་འདྲའི་བསམ་བློ་བཏང་རེད་ཤག་དམིགས་རྟེན། ད་དེ་ག་ཚོད་པ་དམིགས་རྟེན་དེ་ལ། སེམས་ཇི་ལྟར་གཏོད་པའི་ཚུལ་ལ་གསུམ། སྐྱོན་མེད་པའི་ལུགས་བཞག་པ། སྐྱོན་དང་བཅས་པའི་ལུགས་བསལ་བ། ཐུན་གྱི་ཚད་བསྟན་པ། ད་འདིར་བསྒྲུབ་པར་བྱ་བའི་ཏིང་ངེ་འཛིན་ཁྱད་པར་གཉིས་ལྡན་ཅིག་རེད། གསལ་ཆའི། ག་ཚོད་རེད་ད། སེམས་ཤིན་ཏུ་གསལ་བའི་གསལ་ཆའི་ངར་དང་ལྡན་པ། སེམས་ཤིན་ཏུ་གསལ་བ་ཟེར་ཙ་ནས་དམིགས་རྟེན་གསལ་བ་ཙམ་མ་ཡིན་པར། དམིགས་བྱེད་ཀྱི་བློ་ཁོ་ར་དཔེ་དྭངས་ཤིང་གསལ་བ་འདྲ་བོ་དཔེ་གྲུང་ཏོག་ཏོ་ཡོད་བསྡད་པ་ཅིག་གསལ་ཆའི་ངར་དང་ལྡན་པ་ཟེར་ཙ་ནས་ཁོ་ར་དམིགས་བྱེད་ཀྱི་བློ་ཡི་ག་ཟེར་དགོས་རེད་ཕ་གི་དཔེ་གྲུང་ཏོག་ཏོ་བསྡད་མཁན། ཉོབ་བསྡད་པ་འདྲ་བོ་ཅིག་བྱིང་བསྡད་པ་འདྲ་བོ་དེ་འདྲ་མེད་བསྡད་མཁན་དཔེ། ད་ག་ཟེར་དགོས་རེད་ཕ་གི་གྲུང་ཏོག་ཏོ་ཡོད་བསྡད་པ་ཅིག་དེ་ཟེར་གྱི་ཡོད་རེད། གསལ་ཆའི་ངར་དང་ལྡན་པ་དང་། དམིགས་པ་ལ་རྩེ་གཅིག་ཏུ་གནས་པའི་མི་རྟོག་པའི་གནས་ཆ་དང་ལྡན་པ་གཉིས་དགོས་ཀྱི་རེད། ད་ཁ་ཅིག་བདེ་བ་བསྣན་ནས་གསུམ་དུ་བྱེད། གཞན་དག་དང་བ་བསྣན་ནས་བཞིར་བྱེད་པ་འདུག་འདུག་དེ་ཡིན་ནའི་དང་བ་ལ་གཉིས་རེད། ཡུལ་ཅན་གྱི་དང་བ། དེ་ད་གིན་གང་ལྟར་ཡུལ་ཅན་གྱི་དང་བ། ག་ཟེར་དགོས་རེད། ཡུལ་ཅན་གྱི་དང་བ་ལ་གསལ་ག་ཟེར་དགོས་རེད་ཕ་གི་དང་འགྲོ་མཁན་ཡོང་ཡག་དེ་ལ་བྱིང་བས་བར་དུ་གཅོད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་བྱིང་བའི་སྐྱོན་དང་བྲལ་ཡིན་དུས་ཙང་ནས་ཡུལ་ཅན་གྱི་གསལ་སྟངས་དེ་རང་བཞིན་གྱིས་སླེབས་བསྡད་ཀྱི་རེད། བྱས། གསལ་ཆ་ངར་སྐྱེས་ཏེ་བསྐྱངས་པ་ལས་བྱུང་བའི་དང་པོ་ལས་ཟུར་དུ་སྨོས་མི་དགོས་ལ། ཡི་གེ་གསལ་ཆ་ངར་དང་ལྡན་པ་ཟེར་ཡ་དེ་ལས་ཟུར་དུ་ཨ་ནི་དང་ཆ་བསྣན་དགོས་ཡ་མི་འདུག་ད་བདེ་བ་བསྣན་ཟེར་ཡ་གི་བདེ་བ་དེ་ཚོར་བ་སིམ་པའི་རྣམ་པ་ཅན་གྱི་དགའ་བདེ་ནི་སྐབས་འདིར་བསྒྲུབ་པར་བྱ་བའི་ཏིང་ངེ་འཛིན་གྱི་འབྲས་བུ་ལ་ཡོང་གི་རེད་དེ། ཡིན་ནའི་ད་སྐབས་འདིར་སྒྲུབ་ཡག་གི་བསམ་གཏན་དང་པོའི་ཉེར་བསྡོགས་ཀྱིས་བསྡུས་པའི་ཏིང་ངེ་འཛིན། ཉེར་བསྡོགས་མི་ལྕོགས་མེད་ཟེར་དེ་ཡང་དེ་ཡིས་བསྡུས་པའི་ཏིང་ངེ་འཛིན་ལ་ཚོར་བ་བཏང་སྙོམས་ཡིན་པ་རེད་གསུངས་ཡིན་པ་འདྲ། དེ་ལྟ་བུའི་གསལ་ཆ་ངར་ཐོན་པ་ལ་ནི་བྱིང་བས་བར་དུ་གཅོད་ལ་རྩེ་གཅིག་པའི་མི་རྟོག་ད་འདི་གི་སྐྱོན་ག་ས་ཁྱད་པར་གཉིས་ལྡན་གྱི་གོ་རེད། ཏིང་ངེ་འཛིན་འདི་གསལ་ཆ་ངར་དང་ལྡན་པ་དང་མི་རྟོག་པའི་གནས་ཆ་ལྡན་པ་གཉིས་དགོས་ཀྱི་ཡོད་རེད། ད་གསལ་ཆ་ངར་དང་ལྡན་པ་ཡོང་ཡག་ལ་ཡང་བྱིང་བས་བར་དུ་གཅོད་ཀྱི་ཡོད་རེད། མི་རྟོག་པའི་གནས་ཆ་ཡོང་ཡག་ལ་རྒོད་པས་བར་དུ་གཅོད་ཀྱི་ཡོད་རེད། ད་འོ་ཏིང་ངེ་འཛིན་སྐྱོན་མེད་ཡོང་ཡག་ལ་ཡང་བྱིང་རྒོད་གཉིས་ཀྱིས་བར་དུ་གཅོད་སྟངས་གསུང་གི་ཡོད་རེད། ད་དེ་འདི་ལ་ཏིང་ངེ་འཛིན་ནི་སེམས་དམིགས་པ་ལ་རྩེ་གཅིག་ཏུ་གནས་པའི་ཆ་ཡིན་ལ། དེ་ཡང་དམིགས་པ་ལ་རྒྱུན་ལྡན་དུ་སྡོད་པ་ཅིག་དགོས་སོ། དེ་ལ་ནི་སེམས་རྩ་བའི་དམིགས་པ་ལས་གཡེང་བར་མི་བྱེད་པའི་ཐབས་གཅིག་དང་། ད་དམིགས་རྟེན་ཐུར་རེ་བཟུང་མཁན་གྱི་ཐབས་ཤེས་ཅིག་དགོས་རེད། བཟུང་མཁན་ཅིག་དགོས་རེད། འདི་དྲན་པ་ཡིན་པ་རེད་ད། གདམས་ངག་མི་བརྗེད་པའི། གདམས་ངག་བརྗེད་པ་འདི། ག་ཟེར་དགོས་རེད་ཕ་གི་ཉེས་པ་ཅིག་ཏུ་བཞག་པ་ཡིན་དུས། ད་འདི་གདམས་ངག་གམ་གང་ལྟར་དམིགས་རྟེན་མི་བརྗེད་པ་ཕ་གི་ཐུར་རེ་འཛིན་མཁན་འདི་དྲན་པ་བྱས། ད་འདི་དྲན་པས་ཐུར་རེ་ཟིན་བསྡད་པ་འདི་ཏག་ཏག་གནས་མ་གནས་དེའི་སྒང་ལ་ད་བྱིང་རྒོད་ཀྱིས་བར་དུ་གཅོད་མ་གཅོད་དེ་ཤེས་བཞིན་གྱི་རིག་པ་བྱས། བྱས་ན་ད་དྲན་ཤེས་གཉིས་བཤད་པ་ཡིན་པ་རེད། གཡེང་བ་ད་དེ། དེ་ལ་ནི་སེམས་རྩ་བའི་དམིགས་པ་ལས་གཡེང་བར་མི་བྱེད་པའི་ཐབས་གཅིག་དང་འདི་དྲན་པར་བྱེད། གཡེང་བར་འགྱུར་མི་འགྱུར་ཇི་ལྟར་བལྟ་བ་བཞིན་ཤེས་པ་འདི་ཤེས་བཞིན་བྱེད། གཉིས་དགོས་པའི་དང་པོ་ནི་དྲན་པ་དང་གཉིས་པ་ནི་ཤེས་བཞིན་ཡིན་ཏེ། ད་འདི་གཞུག་དེ། ད་མདོ་སྡེ་རྒྱན་འགྲེལ་པའི་ལུང་འདི་གཞུག་དེ་འདི་གསུངས་པ། དྲན་པ་ཉམས་ནས་དམིགས་པ་བརྗེད་ན། ཡེངས་ནས་དེ་མ་ཐག་ཏུ་དམིགས་པ་སྟོར་བར་འགྱུར་བས་དམིགས་པ་མ་བརྗེད་པའི་དྲན་པ་རྩ་བ་ཡིན་ནོ། དྲན་པ་དེ་སེམས་དམིགས་པ་ལ་ཉེ་བར་གཏོད་པའི་ཚུལ་ནི་སྔར་བཤད་པ་ལྟར་དམིགས་རྟེན་གསལ་བཏབ་ནས་མ་མཐའ་ཅིག་ཤར་བྱུང་བ་ན་དེ་ཤེས་པས་བཟུང་བའི་འཛིན་སྟངས་ཤུགས་ཅན་ཞིག་སྐྱེ་ལ། ད་དམིགས་རྣམ་གསལ་པོ་ཅིག་ཕ་གིར་ད་བློ་ལ་ཡ་ཤར་བར་བྱས་ནས་སེམས་འཕང་མཐོ་བར་བྱས་ཏེ་ཟེར་ད་བྱིང་བའི་གཞན་དབང་དུ་མི་འགྲོ་བ། སེམས་འཕང་མཐོ་བར་བྱས་ཏེ། གསར་དུ་གང་ལ་ཡང་མི་དཔྱོད་པར་འཇོག་གོ། ད་བློ་ལྷན་ནེ་དམིགས་རྟེན་ད་གའི་སྒང་ལ་སེམས་འཕང་མཐོ་སི་སི་བཞིན་ད་བཞག་དགོས་རེད་ཅེས་གསུངས་ཡིན་པ། ད་འདིའི་གཞུག་གུ་དེ་ད་དྲན་པས་དམིགས་རྟེན་མ་ཤོར་བ་བྱས་ནས་མ་བརྗེད་པ་བྱས་ནས་འཛིན་དགོས་ཀྱི་ཡོད་པ་ཡིན་དུས་དྲན་པ་ག་འདྲ་རེད་ཟེར་ལབ་ན། ཞེས་གསུངས་ཏེ། ད་ཀུན་བཏུས་ཀྱི་ལུང་དུ་དྲངས་ནས་སྐབས་འདི་ནི་སྔར་ངེས་པར་བྱས་པའི་དམིགས་རྟེན་གྱི་རྣམ་པ་ཤར་བའོ། ད་ལ་དེ་ལ་ཡུལ་གྱི་ཁྱད་པར་ད་ཡུལ་གྱི་ཁྱད་པར་ སྔར་མ་འདྲིས་པའི་ཡུལ་ལ་དྲན་པ་མི་སྐྱེ་བས་འདྲིས་པའི་དངོས་པོ་ལ་ཞེས་གསུངས་ཏེ། སྐབས་འདི་ནི་སྔར་ངེས་པར་བྱས་པའི་དེ་བཞིན་གཤེགས་པའི་སྐུ་ཅིག་ཡོད་རེད་པ། འོ་ད་འདི་དེའི་རྣམ་པ་ཤར་བསྡད་པ་འདི་ཨེ་ནི་འདྲིས་པའི་དངོས་པོ་དེ་ལ་ཟེར་གྱི་རེད། འདྲིས་པའི་དངོས་པོ་ལ་སེམས་ཀྱི་བརྗེད་པ་མེད་པ་ཟེར་ཙ་ནས། འཛིན་སྟངས་ཀྱི་ཁྱད་པར་ནི་སེམས་ཀྱི་བརྗེད་པ་མེད་པ་ཞེས་པ་ཡུལ་དེ་སེམས་ཀྱིས་མ་བརྗེད་པའི་ཆ་སྟེ། སྐབས་འདིར་དམིགས་རྟེན་མ་བརྗེད་པའོ། མ་བརྗེད་པའི་ཚུལ་ནི། གཞན་གྱིས་དྲིས་པ་དང་རང་གིས་དེ་ལ་རྟོག་པ་བཅུག་པ་ན་དམིགས་རྟེན་དེ་ནི་འདི་འདྲ་བ་ཡིན་ནོ་ཞེས་བླ་མས་བསྟན་པ་དྲན་ཐུབ་པ་སོགས་ལ་མི་ཟེར་གྱི། སེམས་དམིགས་པ་ལ་བཏགས་པ་དེ་ཐུ་རེ་དྲན་ནས་ཅུང་ཟད་ཀྱང་མི་ཡེངས་པ་སྟེ། ཡེངས་ན་དེ་བྱུང་ཙམ་གྱིས་དྲན་པ་སྟོར་བ་ཡིན་ནོ། དེས་ན་སེམས་དམིགས་རྟེན་ལ་བཞག་ཟིན་པ་དང་འདི་ལྟར་དམིགས་པ་ལ་བཏགས་སོ་སྙམ་པ་ཞིག་སྐྱེ་ལ། དེ་ནས་གསར་དུ་བློས་གང་དུ་ཡང་མི་རྟོག་པར་བློ་དམིགས་རྟེན་ཐུ་རེ་ཤར་བསྡད་པའི་ད་གའི་ངང་ལ་ཨེ་ནི་བསྡད་དགོས་རེད། བློ་ཡི་ཤུགས་མ་ཆད་པར་རྒྱུན་སྐྱོང་བ་ནི་དྲན་པ་བསྟེན་ཚུལ་གྱི་གནད་དམ་པ་ཡིན་ནོ། ད་དྲན་པའི་བྱེད་ལས་ཀྱི་ཁྱད་པར་ནི་དམིགས་པ་ལས་སེམས་གཞན་དུ་མི་གཡེང་བར་བྱེད་པའོ། ད་འདི་གསུངས་བཞག་ལྷ་སྐུ་སོགས་ཀྱི་དམིགས་རྟེན་གཞན་མི་འཇོག་པར། སེམས་མི་རྟོག་པ་ཙམ་སྐྱོང་བས་ཀྱང་སེམས་ཡུལ་གང་ལ་ཡང་མི་རྟོག་པར་བཞག་པར་བྱའོ་ཞེས་དྲན་ནས། ད་སེམས་ཧད་དེ་འཇོག་པ། ད་གང་དུ་ཡང་མི་རྟོག་པ། ད་ཅི་ཡང་ཡིད་དུ་མི་བྱེད་པ་འདྲ་པོ་ཆགས་ཀྱི་ཡོད་རེད། ད་དེ་སེམས་གང་དུ་ཡང་མི་རྟོག་པ། ཧད་དེ་འཇོག་པ། དེ་ཙམ་ཞིག་ད་ཕྱག་ཆེན་དང་རྫོགས་ཆེན་སྒོམ་ཡ་ད་དེ་འདྲ་པོ་སླེབས་ཡོང་གི་ཡོད་རེད། སེམས་ཧད་དེ་འཇོག་ཡ་དེ་སྒོ་འདྲ་པོ་བྱས། དེ་བརྒྱུད་ནས་ཨ་ནི་ཧ་སོ་ད་རིག་པའི་ངར་འདོན་ཡ་དེ་འདྲ་གསུང་གི་ཡོད་རེད་པ། ད་འདི་མི་རྟོག་པ་ཙམ་སྐྱོང་བས་ཀྱང་སེམས་ཡུལ་གང་ལ་ཡང་མི་རྟོག་པར་བཞག་པར་བྱའོ་ཞེས་དྲན་ནས། དེ་ནས་སེམས་མི་འཕྲོ་བ་ལ་མ་ཡེངས་པར་བྱ་ལ། མ་ཡེངས་པ་ཡང་དམིགས་རྟེན་མ་བརྗེད་པའི་དྲན་པ་དང་དོན་གཅིག་པས་དྲན་པའི་སྐྱོང་ཚུལ་ལས་མ་འདས་པས། དེ་ལྟར་བསྒོམས་པ་དེས་ཀྱང་ངེས་ཤེས་ཀྱི་ཤུགས་ཐོན་པའི་དྲན་པ་བསྟེན་ནོ་གསུངས་བཞག། 那之後呢，在219頁的時候呢，又說到了，即無緣佛像及其他的所緣，唯修不分別心，憶彼念云。那其實所謂的不分別的觀修呢，就是說遠離了散亂，於自己的這個專注所緣境上，毫無觀想的，也就是像那種毫無作意的一種觀修了。那其實像大手印和大圓滿的時候，有說此的這種觀修，摒除了一切的雜念，安住在一個無分別的一個當下。那以這個為趨入大手印、大圓滿的一個大門之後，那再來說五會的一種觀修之法。那所以同樣的在此又說到了，唯修不分別心，憶彼念云，心當於境全不分別，次即令心不留不散，令心不散與不忘所緣之正念亦同。故人未初修念之法，如是修者，亦是修有定解力之念也。 ཡ་ཡ། ད་དེའི་གཞུག་གུ་དེ་སྐྱོན་དང་བཅས་པའི་ལུགས་བསལ་བ་ཟེར་ཏེ། སྐྱོན་དང་བཅས་པའི་ལུགས་བསལ་བ་ཟེར་དེ་ལ་ཡང་། སེམས་ད་དམིགས་རྟེན་ལ་ཡ་ག་སོགས་རེ་མ་གནས་པ་བྱས་བྱས་སེམས་འཕྲོ་ཡག་དེ་ད་སྐྱོན་ཆེན་པོ་མཐོང་ནས། ད་སེམས་འཕྲོ་ཡག་དེ་སྐྱོན། སེམས་འཕྲོ་ཡག་རྐྱང་རྐྱང་ད་སྐྱོན་གཙོ་བོར་བལྟས་བྱས་སེམས་དམིགས་པ་ལ་གནས་ཐབས་རྐྱང་རྐྱང་བྱེད་ཡག་གི་ད་ག་སོགས་རེ་བྱེད་ཡག་བསམ་བློ་བཏང་ནས། ཨེ་ནི་སེམས་ཏོག་ཙམ་འཕང་མར་བཏང་ནས། སེམས་འཕང་མར་བཏང་ནས་ཕྱིན་པ་ཡིན་ན་སེམས་འཕྲོ་ཡག་དེ་ཉུང་འགྲོ་གི་ཡོད་པ་རེད། སེམས་འཕྲོ་ཡག་དེ་ཉུང་འགྲོ་གི་ཡོད་རེད་དེ། ཡུལ་ཅན་གྱི་གསལ་བའི་ངར་ཟེར་ཞིག་འདུག་ག་དེ་གི་རྟགས་ཡི་གེ། འོ་ཡུལ་ཅན་གྱི་གསལ་བའི་ངར་དེ་མར་དུ་ཤུགས་རུ་ཆག་པ་ཡིན་ན་བྱིང་བ་ལ་ཡག་གི་ཉེན་ཁ་ཡོད་པ་རེད། སེམས་གྲུང་ཏོག་ཏོ་རུ་སོས་ཧྲིལ་རུ་ཁོ་མེད་དེ་ངེས་ཅི། འདི་ཆགས་པ་ཡིན་ན་སེམས་རྣམ་རྟོག་འཕྲོ་ཡག་དེ་ད་ཉུང་འགྲོ་གི་ཡོད་རེད་དེ། ཡིན་ནའི་ཁོ་དམིགས་རྟེན་ལ་སེམས་གནས་པ་གང་ཞིག་ལ་སེམས་བྱིང་བའི་དབང་དུ་སོང་བ་ཡིན་ན། ཨེ་ནི་ག་ལེ་ག་ལེ་ལ་ཡ་རིག་པ་སྐྱོར་སྐྱོར་འགྲོ་དེ་ཡ་ཏུས་ཏུ་འགྲོ་ཡ་ད་དེ་ཡོང་གི་ཡོད་རེད། དེ་འདྲ་ངས་ངོ་ཤེས་པ་འདྲ་ཁ་ཤས་འདྲ་འདུག་ས། ད་བྱིང་བ་ཕྲ་མོ་ལ་ཡ་བྱིང་ཟོན་བྱེད་མ་ཐུབ་པ་བྱས་བྱས། བྱིང་བ་ཕྲ་མོ་དང་། ད་གང་ལྟར་སེམས་རྩེ་གཅིག་པའི་ཏིང་ངེ་འཛིན་ཨེ་ནི་ནོར་བ་བྱས། ཨོ་དེ་འདྲའི་གི་ཐོག་ནས་བྱིང་བ་བསགས་པ་ཡིན་ན། ཨེ་ནི་སྐབས་རེ་དེ་འདྲའི་གསུངས་འདུག་བ། བྱིང་བ་བསགས་པ་ཡིན་ན་ག་རེ་ཟེར་ན་ཨེ་ནི་དབུགས་རྒྱུ་བ་དེ་འགག་འགྲོ་ཡ་ཡོང་གི་རེད། རེད་དེ་ཡིན་ནའི་ད་དེ་ཁོ་བྱིང་བ་བསགས་པ་ཡིན་དུས་ར་ཏིང་ངེ་འཛིན་སྐྱོན་མེད་ཡོང་གི་ཡོད་མ་རེད། དེ་ནོར་འཁྲུལ་ཕྱིན་པའི་ལག་རྗེས་རུ་ཁོ་ལ་ཡ་ག་ལེ་ག་ལེ་མི་རིག་པ་སྐྱོར་སྐྱོར་སྐྱོར་འགྲོ་བསྡད་ཡ་ཅིག་ཏུས་ཏུས་འགྲོ་བསྡད་ཡ་ཅིག་ཆགས་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་སེམས་འཕང་མ་ལྷོད་པ་བྱས་ནས་སེམས་ཀྱི་ངར་ཆ་དགོས་ཡ་དེ་དཔེ་གལ་ཆེན་པོ་རེད་གསུངས་ཤག། ད་དེ་གཞུག་དེ་དམིགས་པ་ལ་གཏད་པའི་འོག་ཏུ་ཇི་ལྟར་བྱ་བ་ཟེར་དེ་ལ་བྱིང་རྒོད་དུས་སུ། བྱིང་རྒོད་བྱུང་བའི་དུས་སུ་ཇི་ལྟར་བྱ་བ། བྱིང་རྒོད་དང་བྲལ་བའི་དུས་སུ་ཇི་ལྟར་བྱ་བ། དང་པོ་ལ་གཉིས། བྱིང་རྒོད་ངོས་མི་ཟིན་པའི་གཉེན་པོ་བསྟེན་པ། ངོས་ཟིན་ཀྱང་དེ་སྤོང་བའི་ཆེད་དུ་མི་རྩོལ་བའི་གཉེན་པོ་བསྟེན་པའོ། དང་པོ་ལ་གཉིས། བྱིང་རྒོད་ཀྱི་མཚན་ཉིད་གཏན་ལ་དབབ་པ། བསྒོམ་པའི་དུས་སུ་དེ་རྟོགས་པའི་ཤེས་བཞིན་བསྐྱེད་ཐབས་སོ། ད་བྱིང་རྒོད་ཀྱི་མཚན་ཉིད་ག་འདྲ་རེད་ཟེར་ན། རྒོད་པ་ནི། འཕགས་པ་ཐོགས་མེད་ཀྱི་ཀུན་ལས་བཏུས་ལས། རྒོད་པ་གང་ཞེ་ན། སྡུག་པའི་མཚན་མའི་རྗེས་སུ་འཇུག་པའི་འདོད་ཆགས་ཀྱི་ཆར་གཏོགས་པའི་སེམས་རྣམ་པར་མ་ཞི་བ་སྟེ། སེམས་རྣམ་པར་མ་ཞི་བ་སྟེ་ཞི་གནས་ཀྱི་བར་དུ་གཅོད་པའི་ལས་ཅན་ནོ་ཞེས་གསུངས་ཏེ། འདི་ལ་གསུམ་ལས། དམིགས་པ་ཡུལ་ནི། ཡིད་བི་གའི་ག་སོགས་བི་གའི་ཆགས་ཡག་གི་ཡིད་དུ་འོང་བ་སྡུག་པ། རྣམ་པ་ནི་སེམས་རྣམ་པར། དམིགས་རྟེན་ལས་ད་སེམས་ཕར་གཡོས་ནས་སེམས་འཁྲུག་འགྲོ་ཡ་ཅིག་སེམས་རྣམ་པར་མ་ཞི་བ། མ་ཞི་ཞིང་ཕྱི་ལ་འཕྲོ་བ་སྟེ་འདོད་ཆགས་ཀྱི་ཆ་ཤས་ཤིག་ཡིན་པས་ཡུལ་ལ་སྲེད་པའི་རྣམ་པས་འཇུག་པར་བྱེད་དོ། བྱེད་ལས་ནི་སེམས་དམིགས་པ་ལ་གནས་པའི་བར་ཆད་བྱེད་དོ། ད་ཡང་སེམས་པའི་དམིགས་རྟེན་མི་གསལ་བ། པའི་སེམས་ཕར་ཞིག་ག་སོགས་པའི་བྱིང་བསྡད་པ་རོ། འཐོམ་བསྡད་པ་རོ་ཅིག་དེ་ལ་རྨུགས་པ་ཟེར། རྨུགས་པ། དེ་བྱིང་བ་སྐྱེ་ཡག་རྒྱུ་ཡིན་པ་རེད། 那还有一种就是完全看不清楚，就是有一种昏沉的一个感觉啊，这个我们称为叫做昏沉。那昏沉是沉没之因。 རྨུགས་པ་ཟེར་ཡ་དེ་གཏི་མུག་གི་ཆ་ཤས་གསུངས་འདུག་བ། དེ་མཛོད་འགྲེལ་ལས། ཀུན་བཏུས་དང་མཛོད་འགྲེལ་ལས། གཏི་མུག་གི་ཆ་ཤས་ལུས་སེམས་ལྕི་ཞིང་ལས་སུ་མི་རུང་བ་གཅིག་ལ་གསུངས་སོ། ལུས་ལྕི་བོར་ཆགས། སེམས་དེ་ཐོམ་མེ་བསྡད་དེ་ཡང་བྱེད་པ་ད་དེ་སྐྱིད་པོར་བྱེད་ཡོད་རེད། ད་ཁོ་ཐོམ་མེ་འདུག་བསྡད་དེ་ད་ངལ་གསོ་ཡག་པོ་རྒྱག་དགོས་རེད་ད། ད་ད་གི་རྒོད་པར་བྱེད། ད་བྱིང་བ་དེ་འགྲིབ་བྱེད། ད་ད་ག་རེ་བྱེད། ད་དེ་ནས་དེ་གི་ཐུན་གྱི་ཚད་བསྟན་པ་ཟེར་དེ་མ་ལབ་པ་འདྲ་འདུག་བ། ཐུན་གྱི་ཚད་བསྟན་པ་ཟེར་དེ། ད་འདི་གནད་འགག་ཅིག་མི་འདུག་ད་ད་གི་ཐུན་གྱི་ཚད་བསྟན་པ་ཟེར་དེ་ལབ་རྒྱུ་ལས་ཤག་འདི་ཁྱད་ཀྱི་མི་འདུག་ཨ་ནི་གང་ལྟར་ཏིང་ངེ་འཛིན་ད་ཅིག་འགལ་རྐྱེན་ཤུགས་ཆེན་པོ་ཡོད་པའི་ཁ་ཐུག་ལ་ཡིན་ན་ཐུན་ཆུང་ཆུང་བྱས། ཐུན་ཐུང་ཐུང་བྱས། གྲངས་མང་པོ་བྱས། ད་དེ་ནས་སྐྱོན་མེད་པ་ཅིག་ཕར་ཏོག་ཙམ་བྱིང་རྒོད་ཀྱི་ད་སྐྱོན་ཕར་ཏོག་ཙམ་ཤུགས་རུ་མར་ཆག་ནས་ཅིག་དེ་འདྲའི་ཡོང་པའི་ཁ་ཐུག་ལ་ཨེ་ནི་ཏོག་ཙམ་ཡུན་རིང་རུ་རིང་རུ་བཏང་དེ་འདྲ་བྱས་པ་ད། ད་འོ་བྱིང་བ་ཞེ་དྲག་མ་ཡོང་ཡ་དེ་འདྲ་ལ་ཡ་ཏོག་ས་མཐོ་ཙམ་བྱུང་ན་ཏོག་ཡག་ཡོད་ས་རེད། ས་ཁད་ཡག་པོ་དེ་འདྲ། 那为了能够让我们不太容易被这个沉没给侵扰我们的这个禅定呢，所以最好在高处做禅定的观修，高处。 དུས་ཚོད་བྱས་ན་ཐོ་རངས། 以时间来讲的话是清晨。 ད་དེ་ནས་མར་བྱས་ནས། བསྒོམ་པའི་དུས་སུ་དེ་རྟོགས་པའི་ཤེས་བཞིན་བསྐྱེད་ཐབས། ད་བྱིང་རྒོད་གཉིས་པོ་དེ། བྱིང་ངམ་བྱིང་དུ་དོགས་པ། རྒོད་དམ་རྒོད་དུ་དོགས་པ་ཟེར་ཙ་ནས་ད་ཤེས་བཞིན་གྱིས་ཨེ་ནི། བྱིང་རྒོད་སྐྱེས་ཚར་ནས་རིག་ཡ་གཅིག་ཨེ་ནི་ག་ལེ་ག་ལེ་ལ་ཡ། ཤེས་བཞིན་གྱིས་བའི་བི་གའི་བྱ་ར་བྱས་རོགས་ཁོ། གྲུང་པོ་བྱས་ཡག་པོ་བྱུང་ན་བྱིང་རྒོད་ཡོང་འགྲོ་ཡོང་འགྲོ་ཡོད་པའི་ཁ་ཐུག་ནས་ད་རིག་ཐུབ་པ་ཅིག་ད་འདི་དགོས་ཀྱི་ཡོད་རེད། ད་དེ་ནས། ཧ་སང་ལ་ཅི་དྲན་ནས་བས་ནས། ཨོ། དེའི་ཤེས་བཞིན་སྐྱེ་ཡག་ལ་ཡ། ཤེས་བཞིན་སྐྱེ་ཡག་གི་རྒྱུ་གཅིག་དེ་དྲན་པ། བོད་སྐད་ཐུ་རེ་བསྟེན་ཡག་དེ་ཡིན་པ་རེད། ཤེས་བཞིན་སྐྱེ་ཡག་གི་ཐུན་མོང་མ་ཡིན་པའི་རྒྱུ་དེ། ག་སོགས་བོད་སྐད། ད་ལུས་དང་སེམས་ཀྱི་གནས་སྐབས་ལ་ཡང་དང་ཡང་དུ་བརྟག་ཡག་དེ། ད་གང་ལྟར་ད་དེའི་སེམས་ཀྱི་བོད་སྐད་དམིགས་པར་འདུག་ས་བསྡད་དེ། དུས་དུས་དུས་ལ་ཡ། ག་ཚོད་ག་ཚོད་བྱིང་རྒོད་སླེབས་ཀྱི་འདུག་ག་མི་འདུག་ག་འདུག་ས་ཤེས་བཞིན་གྱིས་བརྟག་ཡག་དེ་ད་དེ་ཡིན་པ་རེད། ད་དེ་ལྟར་བྱིང་རྒོད་ཉིད་ངོས་བཟུང་ནས་བྱིང་རྒོད་སྐྱེ་བའི་གནས་སྐབས་ལ་ཡ་ཨེ་ནི། ག་སོགས་བོད་སྐད་གཉེན་པོ་བསྟེན་དགོས་པ་རེད་བྱས་པ་རེད། སེམས་པ་ངོས་བཟུང་ཞིང་བྱིང་རྒོད་འགོག་པའི་ཚུལ། གང་ལ་བརྟེན་ནས་བྱིང་རྒོད་སྐྱེ་བའི་རྒྱུ་ངོས་བཟུང་བ། ད་དེ། སེམས་པ་དེ་སེམས་པ་གང་ཞེ་ན་སེམས་མངོན་པར་འདུ་བྱེད་པ་ཡིད་ཀྱི་ལས་ཏེ། དགེ་བ་དང་མི་དགེ་བ་དང་ལུང་དུ་མ་བསྟན་པ་རྣམས་ལ་སེམས་འཇུག་པར་བྱེད་པའི་ལས་ཅན་ནོ། བྱས་ནས། སྐབས་འདིར་ནི་བྱིང་རྒོད་གང་རུང་བྱུང་ན་དེ་སྤོང་བ་ལ། སེམས་མངོན་པར་འདུ་བྱེད་པའི་སེམས་པ་ངོས་བཟུང་དགོས་པ་རེད། ད་སྤང་བྱ་སྐྱོན་བྱིང་རྒོད་ངོས་ཟིན་པ་བྱས། ངོས་ཟིན་པའི་རྗེས་ལ་ཨ་ནི་ཤེས་བཞིན་གྱིས་བྱ་ར་བྱས་ནས་བྱིང་རྒོད་ཡོང་འགྲོ་བྱེད་པའི་ཁ་ཐུག་ལ་ད་སེམས་འཕང་མཐོ་དྲགས་ཤག་དཔེར་ན། ག་སོགས་དཔེར་ན་བྱིང་བ་ཡོང་ཡག་གི་ཉེན་བྱིང་བའི་སྐྱོན་ལྷག་པའམ་བྱིང་བ་ཡོང་འགྲོ་བྱེད་པའི་ཁ་ཐུག་ལ་སེམས་འཕང་མ་ད་དམའ་དྲགས་པའི་སྐྱོན་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་སེམས་འཕང་མཐོ་རུ་གཏང་དགོས་ཀྱི་བསམ་ནས་རྩོལ་བ་བྱེད་ཡ། ད་ཡང་སེམས་འཕང་མཐོ་དྲགས་ནས་ཡང་རྣམ་རྟོག་གི་པའི་རྒོད་པའམ་ཅིག་འཕྲོ་བ་དེ་འདྲ་ཡོང་པའི་ཁ་ཐུག་ལ་ད་སེམས་འཕང་མཐོ་དྲགས་ཤག་བསམ་ནས་ཡང་སེམས་འཕང་དམའ་རུ་གཏོང་ཡ། འོ་ད་དེ་འདྲ་འདྲ་བའི་རྩོལ་བ་བྱེད་མཁན་གྱི་སེམས་པ་གསུངས་པ་ཡིན་འདྲ། ད་བྱིང་བ་སེམས་འཕང་དམའ་དྲགས་ནས་བྱིང་བ་ཡོང་གི་ཡོད་པ་ཡིན་དུས་ཙང་ནས་སེམས་འཕང་མཐོ་རུ་གཏང་དགོས་པ་རེད། སེམས་འཕང་མཐོ་རུ་གཏོང་ཡ་ག་རེ་རེད་ཟེར་ལབ་ན། སེམས་ལ་ཡ་དགའ་སྣང་སྐྱེ་ཡ་བྱུང་ན། དཔེར་ན་བྱང་ཆུབ་སེམས་ཀྱི་ཕན་ཡོན་ཅིག་ད་ག་ནང་བཞིན་གྱི་དེ་བཞིན་གཤེགས་པའི་སྐུ་གསུང་ཐུགས་ཀྱི་ཡོན་ཏན་དེ་འདྲ་དྲན་ནས་སེམས་ལ་དཔེ་དགའ་སྣང་འདྲ་པོ་ཅིག་སླེབས་ཡོང་དུས་ཙང་ནས་སེམས་འཕང་མཐོ་རུ་འགྲོ་གི་ཡོད་རེད། ད་རྒོད་པ་སླེབས་དུས་ཙང་ནས་སེམས་འཕང་མཐོ་དྲགས་པའི་སྐྱོན་ཡིན་པ་ཡིན་དུས་ཙང་ནས་སེམས་ཏོག་ཙམ་འཕང་དམའ་རུ་གཏང་དགོས་ཀྱི་ཡོད་རེད། འཕང་དམའ་རུ་གཏོང་ཡ་ལ་ཡ་ཅིག་ག་ཞུ་དགོས་རེད། དཔེར་ན་འདུ་བྱེད་ཀྱི་སྡུག་བསྔལ་བསམ་ཡག་འདྲ་བོ། ང་རང་ཚོ་ཉོན་མོངས་པའི་གཞན་དབང་དུ་ཡོད་པ་དེ་འདྲ་བསམ་བཏང་པ་ཡིན་ན་སེམས་འཕང་དམའ་རུ་འགྲོ་གི་ཡོད་རེད། འོ་ད་སེམས་འཕང་མཐོ་རུ་གཏོང་ཡག་དང་དམའ་རུ་གཏོང་ཡག་གི་ཐབས་ཤེས་བྱེད་ཤེས་པ་ཅིག་གི་ཐོག་ནས་ད་བྱེད་རྒྱུ་རེད། ཨ་ནི་བྱིང་བ་རགས་པ་དེ་འདྲ་ཡོང་པའི་ཁ་ཐུག་ལ་ཅིག་ཕྱི་ལོགས་ལ་ཕར་ཅིག་ཏོག་ཙམ་ག་སོགས་རེད། ཁད་ཡག་པོ་དེ་འདྲ་ལ་མ་འདུག་ཟེར་བའི་བལྟས་བསྡད་ཡག་འདྲ་བོ་དེ་འདྲའི་བྱེད་དགོས་ཡག་སོང་བ་རེད། ཡང་ཅིག་སྨུག་པོ་འདྲ་ཡོང་བྱེད་པའི་ཁ་ཐུག་ལ་ཡང་ཏོག་ཙམ་ཅམ་ཅམ་བྱེད་བྱེད་བསྡད་ཡག་དེ་འདྲ་མི་འདྲ་བྱས་ནས་ད་ཁོ་གང་ལྟར་བྱིང་རྒོད་རགས་ལྷོད་ལ་གཞིགས་པའི་ད་དེ་འདྲ་བྱེད་ཡག་རེད་ཤག་ད་དེ་ནས་བྱིང་རྒོད་དང་བྲལ་བའི་དུས་སུ་ཇི་ལྟར་བྱ་བ་གསུངས་ཡག་དེ་ལ། བྱིང་རྒོད་ཀྱི་ཉེན་ཁ་རུ་དེ་ཕར་ཡོལ་བྱས། ཨེ་ནི་སེམས་ཏིང་ངེ་འཛིན་ལ་བས་སྐྱོན་མེད་བྱས་ནས་ཕར་བསྡད་ཐུབ་ཡག་རུ་ཡོང་པའི་ཁ་ཐུག་ལ་ཡང་བྱིང་ཟོན་དང་རྒོད་ཟོན་ཆེད་དུ་གཉེར་བསྟེན་གྱི་བསྡད་ན་ཡང་སེམས་དམིགས་པ་ལ་བས་རྩེ་གཅིག་ཏུ་གནས་བསྡད་མཁན་དེ་ལ་ཁོ་གཡོ་བསྡད་ཡག་ཡང་སྐྱོན་ཡོད་པ་རེད། དེ་ནི་དུས་ཙང་ནས་དེའི་གནས་སྐབས་ལ་གཉེན་པོ་འདུ་མི་བྱེད་པའི་འདུ་བྱེད་བཏང་སྙོམས་བསྟེན་དགོས་རེད་གསུངས་ཤག་ད་དེ་ལྟར་དམིགས་པ་སྐྱོང་ཚུལ་བའི་ཚུལ་བཞིན་དུ་བྱས་ནས་ད་ཏིང་ངེ་འཛིན་སྒྲུབ་ཡོང་དུས་ཙང་ནས་ཨེ་ནི་རིམ་པས་རིམ་པས་ཀྱིས་ད་དེ་ལ་བརྟེན་ནས་སེམས་གནས་སྐྱེ་བའི་རིམ་པ། ད་དེ་ལ་སེམས་གནས་སྐྱེ་བའི་རིམ་པ་དངོས་དེ་སྟོབས་དྲུག་གི་འགྲུབ་ལུགས་དེ་ལ་ཡིད་བྱེད་བཞི་ཡོད་ཚུལ། ད་དང་པོ་ལ། སེམས་གནས་དགུ་དེ་ད་སེམས་འཇོག་པ་རྒྱུན་དུ་འཇོག་པ་བླན་ཏེ་འཇོག་པ་ཉེ་བར་འཇོག་པ་ལ་སོགས་པའི་ད་གནས་སྐབས་དགུ་པོ་དེ་ཨེ་ནི་གསུངས་བཞག་ད་གནས་སྐབས་དགུ་པོ་དེ་ཐོས་པའི་སྟོབས་དང་བསམ་པའི་སྟོབས་དང་དྲན་པའི་སྟོབས་དང་ཤེས་བཞིན་གྱི་སྟོབས་དང་བརྩོན་འགྲུས་ཀྱི་སྟོབས་འདྲིས་པའི་སྟོབས་ཟེར་དེ་འདྲའི་སྟོབས་དྲུག་དང་། དེ་ནས་ཨེ་ནི་ག་སོགས་རིགས་ཀྱི་བསྒྲིམས་ཏེ་འཇུག་པའི་ཡིད་བྱེད་ལ་སོགས་པ། བསྒྲིམས་ཏེ་འཇུག་པའི་ཡིད་བྱེད། ཆད་ཅིང་འཇུག་པའི་ཡིད་བྱེད། ཆད་པ་མེད་པར་འཇུག་པའི་ཡིད་བྱེད། རྩོལ་བ་མེད་པར་འཇུག་པའི་ཡིད་བྱེད་ཟེར་ནས་ཡིད་བྱེད་བཞི་བྱས། འོ་དེའི་རིགས་ནི་ཁོ་རིམ་པས་སྐྱེ་ཡག་གསུངས་པ་རེད། ད་ད་ག་ཐུབ་བྱས། ད་དེ་ནས་གོམས་པས་ཞི་གནས་གྲུབ་པའི་ཚད། གསུང་ཡག་ལ་ཡ་ད་ཞི་གནས་གྲུབ་པ་དང་མ་གྲུབ་པའི་ས་མཚམས་བསྟན་པ། ཞི་གནས་ལ་བརྟེན་ནས་ལམ་བགྲོད་ཚུལ་སྤྱིར་བསྟན་པ། ཁྱད་པར་དུ་འཇིག་རྟེན་པའི་ལམ་བགྲོད་ཚུལ་བསྟན་པ་ཞེས་ནས་གསུམ་བྱས། ད་དང་པོ་ལ་དངོས་ཀྱི་དོན་བསྟན་པ་དང་། ཡིད་བྱེད་དང་ལྡན་པའི་རྟགས་དོགས་གཅོད་དང་བཅས་པ། དང་པོ་ལ་གཉིས། ཤིན་སྦྱངས་རྫོགས་པར་ཐོབ་མ་ཐོབ་ཀྱི་སྒོ་ནས་ཞི་གནས་ཐོབ་མ་ཐོབ་ཏུ་བསྟན་པ། ཤིན་སྦྱངས་རྫོགས་པར་ཐོབ་ནས་ཞི་གནས་འགྲུབ་ལུགས་བསྟན་པའོ། ད་ག་ད་སྙིང་པོ་འདི། དེ་ནས་འདྲ་བའི་ད་སེམས་རྩེ་གཅིག་པ་བྱིང་རྒོད་ཀྱི་སྐྱོན་དང་བྲལ་ནས། འདོད་སེམས་དགེ་བ་རྩེ་གཅིག་པ་ཟེར་ཏེ་སེམས་གནས་དགུ་པའི་ཁ་ཐུག་ལ་འདོད་སེམས་དགེ་བ་རྩེ་གཅིག་པ་ཟེར་ཡ་ད་འདི་བཤད་ཀྱི་ཡོད་རེད། ད་དེ་ད་དུང་གོམས་ནས་དེ་ནས་ནི་ལུས་སེམས་ཤིན་སྦྱངས་ག་ལེ་ག་ལེ་སྐྱེས་ནས་དེ་ནས་འདྲ་བའི་ད་ལུས་སེམས་ཤིན་སྦྱངས་ཀྱི་བདེ་བ་དེ་གཏན་ཆགས་པ་ཆགས་ཡོང་དུས་ཙང་ནས་ཨེ་ནི་ཞི་གནས་ཐོབ་པ་ཡིན་པ་རེད། དེ་མ་ཐོབ་བར་དུ་ཞི་གནས་རྗེས་མཐུན་པ་ཟེར་གསུངས་འདུག་བ། ད་ཐོག་མར་སེམས་ཤིན་སྦྱངས་སྐྱེས། དེ་ནས་ལུས་ཤིན་སྦྱངས་སྐྱེས། ད་དེ་ནས་ལུས་ཤིན་སྦྱངས་ཀྱི་བདེ་བ་སྐྱེས། དེ་ནས་སེམས་ཤིན་སྦྱངས་ཀྱི་བདེ་བ་སྐྱེས། འདི་གཏན་ཆགས་པ་ཡིན་དུས་ནི། བསམ་གཏན་དང་པོའི་ཉེར་བསྡོགས་མི་ལྕོགས་མེད་ཀྱིས་བསྡུས་པའི་ཞི་གནས་ཟེར་ཐོབ་པ་ཡིན་པ་རེད། དེ་ནས་འདིའི་གཤམ་དེ་དོགས་གཅོད་གསུངས་བསྡད་ཡ་དེ། དེ་འདྲ་འདྲ་བོའི། ག་སོགས་རེད་བོད་སྐད། ཞི་གནས་རྩེ་གཅིག་པ་འདི་ཐོབ་ཡོང་དུས་ཙང་ནས། ལུས་སེམས་ཤིན་སྦྱངས་ཀྱི་བདེ་བས་ཟིན་པའི་ཨེ་ནི་ཞི་གནས་འདི་ཐོབ་ཡོང་དུས་ཙང་ནས་འདི་ཨེ་ནི་ལམ་གྱི་ས་མཚམས་རུ་ག་རེ་ཟེར་ལབ་པ་ཡིན་ན་འདི་ཕྱི་ནང་ཐུན་མོང་བ་རེད། ཨེ་ནི་ནང་པ་ཆ་བཞག་ནས་ཅིག་ཉན་རང་གི་བས་ད་སྟོང་ཉིད་ག་སོགས་པའི་བདག་མེད་རྟོགས་པའི་ཤེས་རབ་ཨེ་ནི་སྐྱེས་ནས་བས་ག་སོགས་གོང་ནས་གོང་དུ་སྤེལ་ཡག་ཅིག་ཉོན་མོངས་ཀྱི་གཉེན་པོར་སྐྱེ་ཡག་ཅིག་ཡོང་བ་ལ་དེ་ལྟ་བུའི་ཞི་གནས་འགྲུབ་དགོས་རེད། བྱང་ཆུབ་སེམས་དཔའ་ཡིན་ནའི་འོ་ད་སྟོང་ཉིད་རྟོགས་པའི་ལྟ་བ་གོང་ནས་གོང་དུ་འཕེལ་ཡག་ལ་ཡང་ཞི་གནས་དེ་དགོས་རེད། ད་དེ་ནས་ཞི་གནས་དེ་ནས་ལམ་བགྲོད་པའི་ཚུལ་སྤྱིར་བསྟན་པ་དེ་ལ་ཡང་ད་ཞི་གནས་དེ་ལ་བརྟེན་ནས་ད་ཞི་གནས་དེ་ལ་བརྟེན་ནས་ཨེ་ནི་ཅིག་རིམ་པས་ཀྱི་ད་མཚན་ཉིད་སོ་སོར་རིག་པ་ཡིད་བྱེད། མོས་པ་ཡིད་བྱེད། དགའ་བ་སྡུད་པའི་ཡིད་བྱེད། དཔྱོད་པའི་ཡིད་བྱེད་ཟེར་བ་དེ་འདྲས་ཀྱི་ཁ་སོགས་རུ་བ་གི་ད་ལྷག་མཐོང་རེད། ལྷག་མཐོང་། བྱས་ནས་དེ་འདྲ་འདྲ་བོའི་སྒོ་ནས་ཨ་ནི་འདོད་པའི་ཉོན་མོངས། འདོད་ཉོན་དགུ་ཟེར། ད་དེ་དག་ལ་ཨ་ནི་གཉེན་པོ་བྱས་ནས་ད་དེ་འདྲ་འདྲ་བོའི་ཞི་རགས་ཀྱི་རྣམ་པ་ཅན་གྱི་ལྷག་མཐོང་ལ་བརྟེན་ནས་ཉོན་མོངས་མངོན་གྱུར་བ་རེ་ཞིག་འགོག་ཡག་ཅི་ཡང་མེད་མན་ཆད་ཀྱི་ཉོན་མོངས་མངོན་གྱུར་བ་རེ་ཞིག་འགོག་ཡག་གི་ལམ་བགྲོད་ཚུལ་གཅིག་དང་། ད་བདེན་བཞི་མི་རྟག་སོགས་16་རྟོགས་པ་དང་། ད་ལྷག་པར་བདག་མེད་པའི་ད་སྟོང་པ་ཉིད་བསྒོམས་ནས། ད་དེ་འདྲ་འདྲ་བའི་སྒོ་ནས་ཨེ་ནི་འཇིག་རྟེན་ལས་འདས་པའི་ད་ལྷག་མཐོང་རྒྱུད་ལ་སྐྱེས་ནས་ཨེ་ནི་ཉོན་མོངས་པ་རིམ་གྱིས་ཉོན་མོངས་པ་བག་ཆགས་མཐར་ཉོན་མོངས་པ་བག་ཆགས་དང་བཅས་པ་སྤོང་ཡག་དེ་འདྲ་འདྲ་བའི་ད་འཇིག་རྟེན་ལས་འདས་པའི་ལྷག་མཐོང་སྒོམ་ཡག་ཅེས་གསུངས་ཡིན་པ་རེད། ཨོ་ད་དེ་ནི་དེ་ཚར། ད་དེའི་རྗེས་ཀྱི་ཞི་གནས་ཚར་སོང་། ད་དེ་ལྟར་བཞག་ལ་ད་སང་ཉིན་ཞོགས་ཀའི་ཆོས་ཐུན་དང་དགོང་དག་ཆོས་ཐུན་ལྷག་མཐོང་དེ་ཚར་བྱས་ན་ཨེ་ཚར་སོང་། ཨེ་ནི་གནངས་ཞོགས་ཀའི་དབང་ཆེན་དེ་བྱས་ཐུགས་ཆེན་པོས། ཨེ་ནི་ཕྱི་དྲོ་ཕལ་ཆེར་ང་ཚོ་མཇལ་ཁ་བྱེད་དགོས་མེད་འགྲོ། མཇལ་ཁ་བྱས་ཨེ་ཡང་དྲི་བ་དྲིས་ལན་ཏོག་ཙམ་བྱས་ནས་བསམ་དྲན་བྱུང་། ཨེ་21་གི་ཞོགས་ཀའི་དེ་ཨེ་ནི་སྒྲོལ་མའི་རྗེས་གནང་དེ་བྱས་ཨེ་ཚར་ཅིག།